དེ་ནས་ཨ་ཀྱི་ཅག་ཁ་ཏོང་ཤེས་ན་མ་ཁ་ཏོང་ང་སོ་བཙལ་དེ་ང་ཏོང་ཁོ་ལ་ཅི་ཟེར་གི་རེད་གོ། གོ་དྲི་པ་འདི་འཇོར་འགྲོ་ང་ཅི་ཟེར་པ་ཉོ་འདི་གཙོ་བོ་ཞིག་ཕེ་རུ་ཟེར་གི་རེད། པ་རུ་པུ་ཀན་ཅི་པུ་ཀན་ཆུ་རེད་ག་ལ་མི་བཙལ་ཟེར། ཅི་ཙོ་པུ་ཀན་ཆུ། ད་ཟ་གྲོགས་དེ་མི་བཙལ་ཟེར། 直播 ནང་ལྟ་ལེ་དང་ཧྥང་ཧྲོས་ཀྲོ་ཨན་ཏི་རེད་འོན་ཏེ་ཧྥང་ཧྲོས་ཀྲོ་རེད་འོན་ཏེ་ར་ཅི་ཧྲོས་ཆེ་དེ་ག་རེད་མ་ཧྥང་ཧྲོས་འདི་ན་ཤི་ཡོད་རེད། དེ་ཁ་ཅིག་གི་མི་འགྲོ་དེ་འགྲོ་ནང་ངོ་ཚ། འགྲོ་རེད་ཕེར་མ་དེ་པར་མ་དེ། མི་བཙལ། ཁྱོད་ང་ལྷ་ས་ནས་རེད་ཆུ་ནས། ང་ཁ་ཚ་ཁྱོད་ཨ་ནང་གི་ནས་འདི་དེ་ག་ཁྲོ་རྒྱ་དང་འདི་ནང་དེ་ག་ཅ་ང་བཙོང་ས་བཙལ་དེ་ག་ནི། ང་ཡི་བོད་ཉི་མ་ལ་ལྷ་ས་མང་ཆེ། གང་འདི་མྱངས་པའི་ཆོག་གི་རྒྱུ་གི་ལས་སྣེ་ཤེས་མ་དེ་མཐའ་ལ་འབྲུ་གཅིག་རོགས་མ་དེ་ག་ལ་བསྡད་དེ། ངས་དང་པོ་པར་ཧྲན་ཏི་ཟེར་གྱི་དང་པོ་སྤྲད་ཙི་ཨ་འདི་ཟེར་གི་འདི་དྲན་ཟེར། ཨ་ནི་ཡང་འགྲོ་རན་ཁ་ཙི་རུས་རྒྱ་ཟིན། ཨ་ནི་ཡང་འགྲོ་རན་ཁ་ཙི་རུས་རྒྱ་ཟིན་ཡིན་ནང་མོ། དགའ་འགའ་ཅན་གི། དེ་ནས། བོད་ཉི་མ་ལོ་ཚོ་ས་ཚ་འགྲོ་གི་དེ་ས་ས་ཁྲེ་ཆེ་གི་དེ་དྲན་བསོད་ནམས་དགའ་དང་བསོད་ནམས་དགའ་དང་། ཐག་ལ་ཡོད་ན་རྩེ་ཚ་དུས་ཅ་ལག་ར་འགའ་ངོ་སྤྲོད་བྱེད་དེ་ན་གླུ་རུ་ལེན་རྩེད་མོ་ཁ་མཚར་གྱི་ད་ཤེར་ཞེས་སྨོན་ལམ་རྒྱག་བསྡད་ཟིན། དགོང་མོ་ཆུ་ཚོད་8པ་རེད་འགྲོ་ཚར། དགོང་མོ་ཆུ་ཚོད་8པ་རེད་ཚར་ཚར་ཟ་མ་ཟ་གི་རེད་ཟེར་ཟ་མ་ཟ་མི་སོང་། ཟ་མ་ཟ་ཚར་ལས་དུ་ང་ད་སྐབས་ཀྱི་ཁོ་གོ་ཟི་བཙོང་ས་ཟླ་ཆ་བཟོ་མི་འགྲོ་རུ་ཟེར་དེ་ན་སོང་། དེ་ཟླ་ཆ་བཟོ་ཚར་དུ་ང་ཤ་པོ་ཅིག་ཁ་པར་རྒྱག་ཞིག་བོད་ཉི་མ་ལོ་དེ་ཁྱི་ནང་ལ་བུད་སོང་ཟེར་མཚན་ཆུ་ཚོད་དང་པོ་མ་རེད་པ་དེ་ན་ཐུག་དེ། ཨོ་དེ་ནས་ཡིན་ན་ཁུ་རུ་བསོད་ནམས་ཀྱི་གཏོང་ཟེར་དེ་ནི་མ་གྲུབ་པོ་ཅི་རེད་མ་ཚད། ཆུ་ཚོད་5པ་དགུ་ནས་ལོང་ནང་དུ་ཐོང་ལ་ཡང་འགྲོ་གི་ཁ་ཚོང་མི་འོང་གི་ལེ་རེད་ནི། དེ་ནས་ན་ཆག་སྒོ་བརྗོད་འདོད་ཀྱི་སྲིད་ཇུས་མང་གི་གོ་སྐབས་ཅན་མང་གི་ད་དུས་ཚོད་ཐོན་གི་ལེ་ཡོད། མོ་དེ་ངས་རྡོ་མ་དགུ་རྩིས་རྒྱག་བཞིན་དེ་ནང་ཆུ་རུད་ཀྱིས་ཐེ་ཐེ་སྡོད་ལེ་རེད། ང་ཅི་ཐེ་སྡོད་རེད། བོད་ཉི་མ་ལོ་ཚོ་ཐེ་སྡོད་རེད་ཁྱོད་ཤི་སྟོང་གཞན་མེད་དུ་འདྲ་ལེ་མང་དེ་མིན་འདི་གི་ཁ་ངོ་དུ་ད་འབྲིང་པོ་འབྲིང་པོ་རེད་དེ་ལུས་པོ་དེ་ལ་ཁྱད་ཆོས་དྲང་མོ་ཡོད་རེད་ལ་ཁྱོད། བོད་ཉི་མ་ལོ་ཚོ་རེད། ཁྱོད་རང་དངོས་པོ་ཨ་ཡེ་གངས་ཁྲོད་པ་དེ་ང་དུད་འགྲོ་ཡ་ཅོག་བྱས་ངུ་དགའ་དུད་འགྲོ་བྱས་དེ་དྲན་དེ་འདྲ་མ་དྲན་ཨ། ང་རང་སེམས་ནང་སྐད་ཆ་ཡིན་གོ། ལུས་པོ་དེ་ཁྱད་ཆོས་དྲང་མོ་གི་ཡ་ཁར་སྤྱིར་བཏང་ནང་མོ་ལ་དེ་འདྲ་ཡོད་མ་རེད། ཅི་ལ། རྟ་འདྲ་ཡིན་ན་འབྲོག་རྟ་དྭངས་མ་དེ་རེད་དེར་ཁྱོད་རང་གཟུགས་པོ་ཆ་ཚི་དེ། རྒྱ་རྟ་དང་འབྲོག་རྟ་གཉིས། འབྲོག་རྟ་ག་རེ་ན་འབྲོག་པ་གི་རྟ། རྟ་འདྲ་ཡིན་ན་ཁོ་རང་འབྲོག་རྟ་དྭངས་མ། བོད་ཉི་མ་ལོ་ཚོང་རེད། ནས་དུ། ཆུ་ཟན་པ་གྲང་མོ་གཞན་མི་དགོས་མ་རང་བྱུང་གི་རྩྭ་དུ་ཁུ་ཡོད་གི་ཁུ་རུ། ཚ་ལྷུང་བྱུང་ཟིག་རྟ་འདྲ་སོ་ད་རེད་དེར་ཁྱོད་རྟ་འདྲ་ཅིག་གོ་ཤེས། རྒྱ་དེ་ནོ་བ་ཁུ་དེ་ནོ་དེ་འདྲ། བོད་ཉི་མ་ལོ་ཚོང་རེད། དེ་གྲང་མོ་དགའ་བསྡད་ཁུར་དེ་འདྲ་རང་བྱུང་ཡོད་ཚད་དེ། ཡ་ཡ་ངས་རྫོང་དང་། ཡ་ཡ་གན་ཨོ་ཡ། ཅི་ཡག་ཡག་བྱེད་དོན་དེ་ནི་དགའ་ལེ་མེད། བོད་ཉི་མ་ལོ་ཚོང་། དེ་ནི་ཁྱེད་དེ་ཁྱོད་མི་ང་མ་ལྟོས་རྒྱུ་དེ་རྗེས་ཚེ་རེད་མ་ཟི་ལེ་མ་ཚ་ཨ་རེ་ཅི་ལྟོས་འོང་ཁ་ཤི་དུ། ཨོ་ཡིན་ང་ན། དང་པོ་འོང་ཟི་ང་ཡིན་ན་འཕྲོ་རྒྱ་དེ་ཅག་ག་བཙོང་ས་ཡིན་ན་འགི་ལེ་ད་ན་འོང་ཟི་ཡིན་གོ། གོ་ཟི་ཅི་འདྲི་གན་ཟི། གོ་ཟི་ཅི་འདྲི་གན་ཟི། ངས་གི། ང་上班ཟི་འདི་上班ཟི་བུ་ཟི་འདི་འདྲ་གན་འདི་འདི་གན་འདི་上班ཟི་བུ་ཟི་ཡིན་ནི་下班ཟི་དེ་ན་སོང་ཟི། དེ་ནི་ཡ་འཛུལ་ཚ་དེ་ན། དེ་ནི་ལྟོས་པའི་མ་དེ་བྲོས་འོང་ཟི་མེད་ལ། ཤ་ཚ་ཤ་ཚ། ཉོ་རུ་ཀང་། ཨོ་ཏ་ཀི་ཁ་ཡོད་ཅི་ཁ་ཡོད་ཅི་ཨོ། 最近我天天演出，天天演出，一直赚，一直赚。明天后天，今天星期几？ བཀའ་དྲིན་ཆེ། ཤེས་མི་རྣམ་པ་སྙིང་མ་ནས་ཀྱི་བཀའ་དྲིན་ཆེ། གཟའ་ལྷག་པ། 今天星期嘞，星期三嘛。我就这周星期一，这周星期一去，大哥。我最近有点忙，一直去演出，一直去演出。今天在哪里？今天在子高，今天在子高巷里面，一个巷里面啊，兄弟们，明天那边演出有。 འབྲོང་པ་གྲོང་ཚོ་ཟེར་ལེ། འབྲོང་པ་དེ། 子高巷明天。 སུན་འབྲུག་སྡེ་བ། སུན་འབྲུག། སུན་འབྲུག་སྡེ་ཚོ་བརྒྱད། སུན་འབྲུག་ཤོག་ཁ་བརྒྱད། དེ་ནས་ཛི་ག་རྫོགས་ཆེན་དགོན་བཀྲ་ཤིས་ཆོས་གླིང་ཨ་མ་རེད། ས་རྫོགས་ཆེན་དགོན་ས་རྫོགས་ཆེན། ས་རྫོགས་ཆེན་དགོན་བཀྲ་ཤིས་ཆོས་གླིང་། སུན་འབྲུག་ཤོག་ཁ་བརྒྱད། ད་ཡི་དགོན་གཉིས་ཀྱི་སྤྲོ་སྐྱིད་ཀྱི་གྲ་རྒྱས་པོ་སྤྲང་མོ་བཟོ་སྲིད་གི་སོང་ཉིན་བོད་ཉི་མ་ལོ་ཚང་བཟོ་སྲིད་གི། སྤྲོ་དང་གླུ་ལེན། ཨ་ཅག་གོང་ཁྲོས་པ་དེ་འོང་ཀྲ་ཀྲ་མ་བཟོ་རང་བཟོ་རེད་དེ་ད་སོང་ཉིན། བོད་ཉི་མ་ལོ་ཚང་དེ། ཡང་ཡག་གི་ཚེ་རིང་དུ་དགོས་ཀྱི་མ། དེ་ནི་བོད་ཉི་མ་ལོ་ཚོང་ད་ང་གཉིས་རྩེད་མོ་སྐྱེས་རྩེ་དེ་ནི་ང་འགྲོ་དགོས་མ་ཚོང་མང་པོ་དགོས་དུ། འོ་ཡ་རྒན་འོ་ཡ། འོ་ཡ། རྒན་ནང་པ་ཉི་མ། 蓝牙电台。 ཡིད་འཕྲོག་འདྲ་དེ་འདྲ་གང་འགྲོ་ཆོག་ནི་མ། བཀའ་དྲིན་ཆེ། ཡ། ཡ། ཕན་ད་ཕན་ད་ཡ་ཤི། འོ་ད་བ་འདི་མྱ་བ་འདི་མི་ཚོང་མ་ཆོག་པ་ལོ་སོ། འདི་མེའོ་ཚོང་མ་ཁོ་ད། དར་ཁ་ཚོང་གོ་ཟི་ཅི་འདི་གན་ངོ་ཤི་ད་བོད་ཉི་མ་ལོ་ཚོང་འདི་ཅི་ལྟད་མོ་ལྟ་རྒྱུ་ཡོད་དེ་ཡོད་འདི། ང་སེ་རེ་འདི་ཅི་ཧྲིན་ཚེ་མ་འདྲ་འདྲ་བྱོས་འདི་ཆེ་ཆོས་བྱོས་འདི་ལོ་པོ་འདི། ཡ་ཡ། འབྲུག་པའི་ ཨ་ཀྱེ། གཉིས་གདོང་དུ་གོ། ཕག་ལོ་དེ་ནི་ཚོས་གཉིས་གདོང་དུ་གོ། ག་ན། ཁྱོད་ཚོས་ལག་པ་ཅོག་ཤི་ཁྱོད་གཉིས་གདོང་དུ་གི་དེ་ཕུར་གཉིས། ཅི་རེད་ད། མི་ཤེས་གཉིས་གདོང་གདོང་རྒྱུ་ཟིག་ཡ། ད་དཔང་རྟགས་ཡོད་ཚུལ་དུ། ཡ། ད་ཅི་ཞིག་རེད། བོད་ཉི་མ་ལ་ཚོ་དཔང་རྟགས་བཟོས་མང་གི་དེ། དཔང་རྟགས་བཟོས་གི་རེད། དཔང་རྟགས་བཟོས་ས་ཁྱོད་ཚོ་དཔང་རྟགས་བཞག་དེ་རེད། བཞག་དེ་ཅི་ཡིན། ཁྱོད་ཉག་བཙོས་ཟིན་དེ་བཞག་ལ་བཙོས་ཟིན། བཞག་དེ་ཅི་ཟིན། ཡ། ག་ཉག་ཅི་བཙོས་དུ། ཁྱོད་ཚོ་དཔང་རྟགས། ཁྱོད་བཞག་ཉག་མ་ད་བཙོས་ཤེས་སུ་མི་འགའ་བོད་ཉི་མ་ལ་ཚོ་དུད་འགྲོ་གི་དང་གྲི་པོ་བཟོ་དུ། དཔང་རྟགས་མ་ད་བཟོ་ཤེས་སུ་མི་འགའ། ཡ། རེད་སུ་མི་འགའ་ཡ། དེ་ནས་ལོ་སི་མང་གི་ཤ་མ་མི་འདི་རེད་འདི་ག་ངས་དཔང་རྟགས་བཟོས་གི་ཡ། ཨ་རེ། ད་བ་དྲ་གཉིས་ན་བས། ཡ། ནི་ཀྲང་ཀེ་བོ་ཀྲང་ཀེ་བོ་ཀྲང་ཀེ་བོ། ཙི་མོ་ཀྲང་ཙི་མོ་ཀྲང་། ད་ཀྲང་ཤེས་མ་གི་ཆུ། ཀྲང་མ་ལ་ད་ངེད་གཉིས་ཁར་མ་རེད་ཚར་དུས། ཨོ་ད་ཡ་ཅི་མི་ཤེས་ཕ་རྒྱ་དེ་ན་ཕ་སོང་ཨ། ཕི་ཀ་ཀོ། ལག་པ་ནང་ལ་བཅུག་སྐྲ་སྔ་སོ་ཕར་འཕོང་། དགོངས་དག་ཚུལ་བསྟན་དགོངས་དག་དགོངས་དག་ལུ་པོ་དགོངས་དག་འོ་ཡ། ཧ་ཧ་ཙོ་ཧྲི་གི་ཧྲི་གི་སྟོན་ཆི། ཧྲི་གི། ཨོ་གངས་ཕྲུག་དཔལ་ལྡན་ལྷ་ས་བཙལ་དུས་ཐུགས་ཀྱི་རེད་མ་ཐུག་དགོངས་པ་མ་ཚོམས་མཛོད། གངས་ཕྲུག་དཔལ་ལྡན་ལྷ་ས་བཙལ་དུས་ཐུགས་ཀྱི་རེད་མ་ཐུག་དགོངས་པ་མ་ཚོམས། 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 ད་ལྟ་རེད་ད། གངས་ཕྲུག་དཔལ་ལྡན་ལྷ་ས་བཙལ་དུས་ཐུགས་ཀྱི་རེད་མ་ཐུག་དགོངས་པ་མ་ཚོམས། ཨོ་ཡ་ཨོ་ཡ། ཨོ་ཡ་ད་གྲོ། ཡ་ད་ཁྱོད་བསྡད་ཨ། ང་ཅི་འགྲོ་གི་དུ་མ་བཙལ་འདི་ནང་ཧུར་སྒྲ་གྲོང་རྗེས་སུ། ཨོ་ཡ་ཨོ་ཡ། དགའ་དགའ། ཅི་ཞིག་ཟེར་སྐྲ་ལེན་པ་གྲོང་མོ་དོན་འགྲོ་ཞིག་སྐྲ་ད་འཁྲུ་གི་ད་འཁྲུ་གི་ད་སང་དེ་འཁྲུ་རྒྱུ་རེད་མ་ཐུག་ཁྲིམས་ཕ་འདྲ་རྩེ་མགོ་ཁར་ཆུ་བཏབ་ཟེར། མགོ་ཁར་ཆུ་བཏབ་ཟེར། ཆུ་བུ་ཙི་བཏབ་ཟིན། ཡ་ཡ་དགའ་དགའ། དེ་ནི། དེ་དགའ་དགའ། ང་དྲན་ཨོ་ཞུ། ཨ་ཡེ་དྲན་མི་དྲན་ཅི་ཤེས། བོད་ཉི་མ་ལ་ཚོ་ནང་མོ་དེ་མེད་ནོ། ཁྱོད་ལྟ་ཚ་དེ་ཅི་ས་རྡོ་ཏི་བསྡད་ཟེར་མ་ཚོ་སེམས་ཚོང་ནང་ཞིག་པོ་མ་ཚོ་མ། ང་ད་དེ་འདྲ་འདྲེ་འགའ་པི་ཡིན་ད་ལ་ཏི་ན་ཁྱེད་ཆུག་དོ་ས་མིན་གི་ད་ཆུག་རུ་རེད་དེ་ཕ་ལོ་གཅིག་སེམས་གཅིག་སེམས་ཚོང་ནང་ར་མ་ཚ་མི་གི་ཡ་བོད་ཉི་མ་ལ་ཚོང་། ང་དེ་འདྲ་རེད་ཚ་ད་མི་ཡི་ག་ཟ་མ་རྒྱག་མཁན་ཟ་ཚ་ད་ཟ་མ་ཡོང་ས་བཟོ་གི་ཡི་ག་ཡོད་མ་ལེ་ཡ། ད་མི་ཡིན་ད་ང་ལ་དགའ་འདྲ་ཟེར་འོང་དུས་དེ་ནས་སེམས་ཆུང་ས་ན་ཡོད་ཚ་དུས་དེ་ནས་དགའ་ཟེར་ན་མ་ཟེར་ན་དེ་ནས་ཕ་མི་དགའ་འདུག་དེ་ངས་ཆོས་རྒྱལ་མི་དགའ་འདུག་ང་ལ་དགའ་དགའ་ཡོད་ཟེར་ཡ་ཟེར། བོད་ཉི་མ་ལ་ཚོ་རེད་ཁོ་རེ་སྣ་མེད་ནི་སྣ་མེད། ཁོའི་ཕུ་རུ་མེད་ནི་མདུན་ཐག་བདེ་ཟ་རྒྱུ་མེད་ནི་ཟ་རྒྱུ་མེད་ཁྱོད་རུ་ང་ཡོད་ན་རེད་དུ་རེད་གོ་མ་ལ། ད་ང་ཁྱོད་ལ་སྤྲང་མོ་ཕ་དགའ་ཚ་ཟེར་ལ་ད་ཁྱོད་མི་ཟེར་དེ་སེམས་ལ་མི། ཁྱོད་ག་ན་ང་ལ་སྤྲང་མོ་དགའ་ཚ་ཟེར་ཡང་ཉི་དགར་འདུག་ཚ་ཟེར་ལ། བོད་ཉི་མ་ལ་ཚོ་དེ་ངས་ཤེས་གདོང་ང་གཉེར་རེད་ལ་ཡ། རེད་རེད། ནང་མོ་སུ་གི་དགའ་ཤོག་རེད་འགའ་སུ་གི་ནི་མ་དགའ་ལེ་རེད་འགའ། སུ་གི་རྫུན་མ་དགའ་ལེ་རེད་འདུག་དེ་ཚོ་ཤེས་ཡག་གོ་རེད། བོད་ཉི་མ་ལོ་ཚོ། རེད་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 རེད། འགའ་རེ་དེ་ནི་ཅིག་མི་སྒྲུང་རེ་ཡག་ཚན་པོ་ཅིག་འོང་དགོས་པའི་ཆེད་དུ་ཅིག་འདྲ་མི་འདྲ་ཀླད་པ་རུ་དཀྲུགས་ཚོ་ཡིན་ས་ག་རེ་ཁྲིད་འདུག་རེད་རེད་རེད། ཉི་མ་ལོ་ཚོང་རེད། ཉོ་ཡང་དགའ་དགའ། དེ་དེ་རིང་ག་ཡོད། དེ་རིང་ད་ང་ཨ་ན་ལེ་ད་ཐོང་ཤ་འདྲ་དེ་ཡར་ཕུལ་ཤི་ཤི་འདོད་པ་འདྲ་དེ་འདོན་དེ་ཨ་ན་འགྲོ་བ་ད་སུ་ནི་ཕ་ལྷ་ས་ལ་ཕར་འགྲོ་དགོས། ལྷ་ས་ལ། ཕི་བོད་ཉི་མ་ལོ་ཚོ། ང་ཅི་སུ་ནི་ལྷ་ས་ལ་ཕར་འགྲོ་དགོས་དུས་དེ་ནི་ང་ཨ་ན་ལེ་ད་ཞྭ་མ་རེ་གཉིས་ཡོད་མ་ལེ་ད་ལྷ་འདི་གི་ལ་ཁྱོད་པ་ ཕི་རྒྱ་ནག་ལ་ཡོད། རྒྱ་ནག་ནི་ལྷ་ས་ཡང་འགྲོ་གི་ལེ་རེད། དེ་ནི་ཁྱོད་པ་ཕི་མི་འདྲ་ཡོད་མེད་འདིར་ལས་ང་ཁྱོད་པ་ཕི་མི་འདྲ་མེད་འདུག་ང་དེ་སེམས་འདྲ་བཟོས་མི་འདྲ་ལ་དེ་ཤ་འདྲ་ཕི་བསྡད་ཡ་ཟེར། ལྷ་ཁྱོད་པ་ཕི་ས་ལྷ་ས་ལ་གང་འདོད་ག་ས་གར་སོང་ཕི་འདུག་གི་མ། ཨོ་ཡ་ད་ང་ཞིག་སྒྲོལ་མ་འདི་ང་སྒྲོལ་མ་འདི་ཁོ་འབུར་གི་ཤི་མེ་ལུ་འདྲ་སང་ཤི་བ་འདི་འབུར་གི་ཤི་མེ་ལུ་སང་ཤི་དེ་ཨ་འདི། ཡོ་གདན་དྲངས་གི་རེད། གདན་དྲངས་གི་རེད། དེ་ཡོ་གདན་དྲངས་གི་རེད། དེ་མ་རྩ་མི་མ་ཤང་འཛིན་ནོ་ར་ཙི་ལེ་མ་བཟོ་མ་བཙུགས་པ་བཟོ་རེད། ད་ཨ་ན་ལེ་ཁྲ་པ་ཁ་ལ་ཁོ་འབུར་གི་ད་སང་ཤི་བ་འདི། ཨའི་དཔེ་རེད་བོད་ཉི་མ། དེ་ཨ་འདི་དོ་ཡིན་ན་ཆུང་ཆུང་མ་རེད་གི་ལེ་ཨ་འདི་ཁར་ཆོ་སང་གི་ལེ་རེད། ཨ་ཤི་ཙེ་འོང་སེ་ངས་ཁྱོད་རི་ཅི་སེ། སྒྲོལ་མ་རྡོ་ལྷ་སྐུ་པོ་ཅི་རོ་ཡིན་ནི་དེ་ན་ཤོང་མཆོད་པ་ཡང་མོ་མ་ཕི། ཨོ་ཁྱོད་ལྷ་ས་ཡང་འགྲོ་དུས་དེ་ནང་གདན་དྲངས་གི་མ་རེད། ལྷ་བཙུགས་པ་བཟོ་འདྲི་རེད། ཨོ་ཡ། ལྷ་ས་ལ་མཆོད་པ་ཕི་ས་གང་དུ་ཡོད་རེད་ཨོ་གོ། ཨོ་ཡ། ཨོ་ཡ། ཁྱོད་ཀྱིས་སོན། ལྷ་ས་ཀར་མཆོད་པ་ཕི་དུས་དེ་སྐྱིད་པ་རེད། ཨོ་ཡ་ཨོ་ཡ། ལྷ་གི་ངོ་བོ་དེ་མང་པོ་ཡོད་ལེ་རེད། བརྒྱ་བརྒྱ་སྟོང་སྟོང་ཁྲི་ཁྲི་འབུམ་འབུམ་ཡོད་ལེ་རེད། ལྷ་གི་དོན་དག་དེ་སེ་འབྲས་དགོན་ས་བཟོ་ས་གཅིག་མ་གཏོགས་ཡོད་ལེ་མ་རེད། དོན་དག་དེ་སྒྲོལ་མ་ཡིན་ན་སྒྲོལ་མ་གཅིག་མ་གཏོགས་ཡོད་མ་རེད། གུ་རུ་ཡིན་ན་གུ་རུ་གཅིག་ཨོ་ཡ་དེ་འདྲས་རེད། ད་ནི་ཚང་མ་དགའ་ལེ་སྐྱིད་པ་རེད་མ་ལོ། ཨོ་ཡ་ཨོ་ཡ། ད་ཁྱོད་ང་སྔ་མའི་ཤི་མའི་པི་ཙི་རེད་ཟེར་ལེ་ཡ་ཁོར་ང་ཁན་ཉེ་པོ་ལྷ་ས་ཡོད་བོད་ཉི་མ་ལོ་ཚོ། ད་རེབ་ཁྱོ་ད་ང་སུ་ཉི་ཕ་ལྷ་ས་ལ་ཕ་པེན་ལྷ་ས་ལ་དོན་དག་རྫིས་ཡོད། དེ་ནི་དེ་ཚ་ནི་དེ་ཕ་ཡུལ་ཕ་གི་འགྲོ་གི་ད་སང་ད་ཕ་ཡུལ་ལ་ཙི་དེ་ངི་ཡེ་སྤུན་ཀུང་ཁ་ལ་གླིང་ག་གཏོང་རེ་སེ་སི་འགའ་དེ་ན་གི་འགྲོ་གི་ད་སང་། གླིང་ག་གཏོང་དེ་ནི་ བོད་ཉི་མ་ལོ་ཚོ་ང་ཆབ་མདོ་ཡ་ཆབ་མདོ་མི་ཙེ་རེ་ཁྱོ། ཆབ་མདོ་ཙེ་རེ་ང་ཆབ་མདོ་ལ་པེན་རེ་གི། ཕ་ཡུལ་ལྷུང་རུང་ནི་རེ་ལས་ང་ལྷུང་རུང་ནི་འགྲོ་དགོས། ནང་ཡང་འོང་ལེ་རེད། ད་ལྷ་ས་ལ་ཨ་ན་ལ་ཙི་དེ་ངི་ཞེ་ཉ་འགའ་ཡོད་ལ་དེ་ནས་དེ་ཡེ་སྤྱན་ཁྲ་བཟོ་དགོས་བཟོ་འདའ་ལ་དེ་སྤྱན་ཁྲ་བཟོ་ཚ་ལེ་ལ་ད་དེ་ནས་ཆབ་མདོ་ཕེ་འོང་ཡིན་མི་ཙི་ད་ཁོ་ཡེ་རྒྱ་སྐད་ཤེས་མ་ལྷ་ས་རེ་སྐད་གོ་མ་ལ་ཡ་ཆབ་མདོ་སྐད་མི་ཙི་ད་དེ་ཡེ་སྐད་ཁྲི་རོ་བཟོ་དེ་ཚ་ལ་ད་དེ་ནས་ང་ཕ་ཡི་ཕེ་འགྲོ་ཡིན། ཨ་རེ་ས་ཁྲི་ཆེ་ཆེ་གྱི་རང་ནི་ཤི་བོད་ཉི་མ་རེད། ད་ངས་དེ་རིང་ཕ་ཡུལ་ལ་གླིང་ཁ་གཏོང་འགྲོ་ས་བོད་ཀྱི་གོས་ཡག་མོ་མ་དེ་སྐྱིད་པོ་མ་དེ་ཉོས་ཡོད། ཨང་ག་རེ། སྐྱིད་དེ་ཡོང་གོ། རེད་གོ་རེ་བོད་ཉི་མ་ལ། ཨ་དགའ་དགའ་སྐྱིད་དེ་ཡོང་གོ། ང་གཉིས་པི་ཀེ་རྗེས་ཁྱོད་ཕང་དེ་དེ་གན་སྤྲོ་ཁྲག་ཨོ་ཡ་ཨོ་ཡ་དགའ་དགའ་ཨོ་ཡ། ང་གཉིས་དྲ་རྒྱའི་རྗེས་དེ་ནས་འོང་ང་འགྲོ་དགོས་མ་ཚོ་ཤ་ས་དགོས་དུས་ང་སྲིང་མོ་མང་པོ་ཡོད་རེད་ལེ། རེད་རེད་དགའ་དགའ་རེད་རེད་ད། ད་དོ་དགའ་དགའ་ན་ཆུ་རི་མ་ཚོ་མེད་དེ་སྲིང་མོ་མང་ཆེ་བོད་ཉི་མ་ལ་ཚོ་འོང་སྲིང་མོ་དེ་ནོ་སང་སེམས་མ། རེད་རེད་རེད། ཨོ་ཡ། མ་ཡོང་གི་རེད་ཧྲུའུ་ཚོ་སུ་ལས་ཕམ་པའི་ཀྲུ་རེད་འདུག་སི་ག་ཅི་བརྗོད་དོ། ཨ་རོ་ཤི་ད་བོད་ཉི་མ་ལོ་ཚོ་དངོས་པོ་ཐོག་ས་མི་གི། ང་ཨ་གི་དྲི་བ་ཞིག་གོ་ན་ཐོག་འོན་གྱི་ནས་ཆུ་ས་མི་གི། ད་འགྲོ་གི་ཡེ་ས་ཁྲི་མ་གོ་རེ། ཤ་ཤུ་དི་མ། ད་གོས་གསར་པ་ཡག་གྱོན་ཅིག་གྲོ་ཁ་ཅིག་ཁྲ་ཅིག་གོ་བོད་ཉི་མ་ལོ་ཚོ་ཅི་འདྲ་ཅིག་གི་ད། 1400多个人，所有的大哥大姐帅哥美女们，保时捷日系就开，兄弟们！日系就保时捷开一下，所有的大哥大姐们。1400多个人，每人送一个热气球，每人送一个热气球，兄弟们。没有的话，一人一个黑米，一人一个黑米，没人一个黑米的，干到脑壳切的给这家的བོད་ཉི་མ་ལོ་ཚོ། ཡ་དགའ་དགའ་ང་ཕངས་ཏེ། ངས་ཁྲིམས་ཕ་ཅི་བཙལ་གི། དགའ་དགའ་ཆོ་དེ་རིང་ཁྱེད་གན་དུ་ཡོད། 蓝牙模式。 ཅི་མཚན་ཡིར་དཀར་པོ་ཞིག་གན་རང་ལ་ཐི་ཤོད་ཅིག་དཀར་པོ་ཞིག་གན་དུ། ད་དེ་རིང་གུ་ཟི་རྫིག་ལས་གང་ས་རེད་དགའ་དགའ་གི། དེ་རིང་སྤོ་ཐུལ་སྤྲང་མོ་འགྲོ་དགོས་ན་ས་འདར་བཙལ་དུས་སང་ཉིན་ན་ཡ་ཤི་ཆེན་པོ་སྤྲང་མོ་བཟོ་སྐུ་ང་ཕ་ཡི་ཕི་འགྲོ་ཆེ་ཟེར་ངོ་མ་ཐེའུ། ལམ་ཁ་འགྲོ་ཆེ་ཁོ་པ་ན་ནི། ཁྱོད་ཁྲེན་ཕ་མ་སོན་ལ། ད་ད་སྐབས་ཁྱོད་ཁྲེན་ཕ་སྤྲད་ཀྱི་མེད་ཟེར་སོང་གི་ད་ཅི་འདྲ་བྱེད་དགོས་རེད། ཁྲེན་ཕ་སྤྲོད་ཙམ་མིན་ཅི་འདོད་མ་གོ། ཡོ་ཧོ། དེ་ངས་ཡིད་གསར་པ་འདེན་འོང་དོ། རེད་རེད་ཡིད་གསར་པ་གཏོང་རེད། གཞས་གསར་པ་ད་གོ་ཁ་ཚང་ཨ་སོག་ཇ་སོག་རེ་ཚོ་མྱི་ཚང་མ་དགའ་ལས་སྤྲང་མོ་དགའ་སྡོད་ཀ་ཏིག་མྱི་ནང་དགའ་ལས་དགའ་ཅི་ཡོད། རེད་རེད་རེད། དེ་ངུ་གི་མི་ནང་དགའ་ན་དེ་ངུ་གི་ཡག་པོ་ཡོང་གི་རེད། འོ་མ་རེད། ཡང་ཧོ་ད་ཡེ་དང་སི་རི་ཁྲེན་ཕ་ཆུ་གི་རྩེད་མོ་གི་སེ་ཤིང་གི་རྫས་ཟ་དུས། དེ་ནས་དགའ་དགའ་གི་ཡེ་དང་སི་རི། ཡེ་དང་ཡང་ཡང་ཡེ་མི་དང་ག་ལོ་རེད་བོད་ཉི་མ། ཤ་ཉི། ད་རོ་ས་སོང་ལ། འོ་ཡ་ད་ངས་གཞས་གཏོང་ཨ། ང་ཧྥང་ད་ཡོད་ཤི། ཨོ་ཡ། དགའ་དགའ་ཧྥང་ད་ང་སི་མི་ད། ཡ་ད་རེད་ཞུ། རེད་ཞུ་རེད་ཞུ། དགའ་དགའ་ཟིག་ལ་ཡོད་གི་རེད་ཞུ། འོ་ཡ་ཤེས་མི་རྣམ་པ། དེ་ནས་ཁ་ཚང་དེ་རིང་རྣམ་པ་ཚང་མ་གི་འཛམ་གླིང་ཕྱི་སོང་ཞེས་པའི་གླུ་འདི་ལ་དགའ་ཞེན་དང་དུང་ཞེན། མང་ཚོགས་རྣམ་པ་གི་ཧ་ལས་པ་གི་རྒྱབ་སྐྱོར་ཚད་མེད་པ་གནང་ཆོག་དེ་ལ་བཀའ་དྲིན་ཡིན་པ་ངོ་ཤེས། བཀའ་དྲིན་ཡིན་པ་དོན་ཐུབ། མ་འོངས་པ་ཡང་དེ་ནི་ང་རང་གི་གླུ་སྐད་འདི་མགོ་ནས་སྐྲ་སེ་ཁ་ནས་སོ་མ་བུད་ཀྱི་བར་དུ་གངས་ཅན་ཁ་བའི་ལྗོངས་ལ། ཨོ་དེ་ནི་དེ་སྔ་ཡང་འབུ་ཆ་ཐོག་ཆུན་ཐོག་བྱས་ཟིན་གི་ད་རུང་ཡང་མུ་མཐུད་ནས་ཕྲག་ཏུ་བབས་པའི་ལས་འགན་ཅིག་བསྐྱངས་ནས་འདི་ང་གི་འགན་འཁྲི་ཅིག་ཡིན་བསམ་པ་ཡོད་མ་གཏོགས་གི། ཨོ་དེ་འདྲ་ཅི་མེད་ཟེར་མི་ཤེས་ཀྱི་ཡིན། མུ་མཐུད་ནས་གླུ་དབྱངས་ལེན་གྱི་གོ་སྐབས་དེ། དེ་ནས་དགྲ་དང་གྲོང་ཁ་གྲོང་དང་ཨ་ལོང་ཡོད་ཟེར་ནས་ཤོད་ཀྱི་ཡིན། ཚང་མ་དགའ་ལེ། བཀྲ་ཤིས་བདེ་ལེགས། ཡ་ཡ་ཡ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐྱོ་ཧྥང་ད་འོ་ཤན་ཙོ་གི་ཁྲིན་ཕ། ང་ཡོང་གི་འདི་ང་ན་关注བཟོ་རྒྱུ་རེད། ཁ་ཐུན་མཇལ་རྒྱུ། དེ་ནས་འདི་ནི་ཚང་མ་དགའ་ལེ། ཡང་ཁོ་ཚེ་རིང་ཚོ་དགའ་མ་འཇའ་ཡོད་རེད། མ་འཇའ་ཡོང་ནས། ཁྱོད་ང་ལས་རོགས་མ་རེད་པོ་མ་བསམ་ནས་ལས་མ་རེད། མ་ཁྱོད་ཡོད་རེད། གྲུ་པོ་ཞིག་མ་ཐི་ལེ་དེ་ངས་ཁྱོད་སེམས་ཀྱི་ཡིན། ད་ངོ་མ་ཅིག་བྱས་ཏེ་མགོ་མ་རེད་སེམས་ཟེར་ཐི་ལེ་ད། ཁྱོད་འབུ་ཀོ་ས་བདག་ཅི་ཡིན་སེམས་དེ་དེ་འདྲ་སེམས་ཆུང་ཆུང་རེད་ཚེ། ང་ཡང་ཅི་ཐན་ད་ཁྱོད་གོ་དྲི་པ་དེ་ག་ལ་ངོ་ཡོད་སེ་ཉ། ཡ་ཡ་ཨ་སི་རྩེད་མོ་སེ་དེ་ང་ན་ཡིད་གཏོང་གི་རྫོགས་སྐ་ཡིད་ཕ་གཏོང་དེ་ནི་ང་དུས་རྩེད་མོ་རྩེ་ཨ་གོ། ཐོག་མར་འདྲ་མཉམ་ཡིན། བོད་ཉི་མ་ཨ་ལོ་ཚོང་ཡིན། ཁྱེད་དུ་ཅི་ཅི་ལེན་ཅི་ལེན་མི་ལེན་རེ་བཟོ་དུ་ད་དེ་འདྲ་སེམས་ཆུང་བཟོ་དུ་ཉན་མ་དེ་ང་ལ་ལས་རྒྱུ་བཟོ་གི་ང་ཉི་ཅི་ཅི་མི་ཚུ་ཡོད་མ་ལེ་ང་ཨ་གོ། དེ་མ་ཚང་མ་རེད་འདི་གོང་ཐོག་ཏུ་དགོས་ཨོ་ཡ་ཨོ་ཡ། ཨོ་རེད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 ། དྲིན་པོ་ཆེ་འགོ། ཅོ་ཏོ་ཅོ་ཏོ་འུ་ལས་རྒྱུ་དུས་སུ་སྤྲོ་མ་ལོང་ཨ། ང་ག་སོན་དུ་འདྲ་དེ་གོ་ཁྱོད་གོ་དྲིན་པོ་ཆེ་རེད་ཡོད་སྐོ། བོད་ཉི་མ་ལ་ཚོང་གི། ཉ་ད་ཅི་སྐད་རྒྱུ་ཁྱོད་ད་མི་ཟ། མི་ཟ་འདྲེ་ཁོ་རེ་ལེ་ཨ་ཞ། ཨ་ཞ་ཁོ་ལ་ཅོ་ཤེས་མི་ཨ་ཞ་ཁ་གེ་དེ་ཉི་གི་ལན་མེ་རྒྱ་ཁ་རོ་ད་ཆུ་ཀལ་འུ་འདུ་ལེ་ཙོ་ཅོ་ཁ་ཁ་ཅོ་ཡ་ལོ་ཅོ་ཤེས་མི་ཚེ་རིང་ལོ་རྒྱ། ཡ་ཡ། དྲ་གྲོགས་མོ་དུས་ཀྱི་དོ་དགོང་དྲ་གྲོགས་མོ་དུས་ཀྱི་སུན་ད་ལ། སུན་ད་ལ་དྲ་ཤུ་ཡག་པོ་མི་གདའོ་ཤེས་མི་རྣམ་པ། ཁ་སེང་གི་ང་། ཁ་སི་དང་མང་གི་ཨ་ཞེ་ཁ་སི་མང་གི། ད་ཁ་སི་མང་གི་ལེ། ཨོ་རུ་ཀ་ནི་现在不用上，现在不用上，大哥。སང་ཉིན་གནངས་ཉིན་ལྟ་ཞིང་ཕི་ཁེ་ཁྱོད་རེ་གནངས་ཉིན་ལྟ་གི་ཁྱོད་སྤུས་ཚད་འཇོག་ག། འཇང་དང་འཇང་ཡང་འོ་མ་ལེན་གི་ཡོད་ཡིག་གི་ལྟ་ཞིང་ཕི་ཁེ། 明天后天，7月3号། ཕྱི་ཟླ་7པ་གི་ཕྱི་ཚེས་3་རྒན་ལགས། གནངས་ཉིན་རྒན་ལགས་ཁྱོད་སྤུས་ཚད་འཇོག་གི་དང་今天晚上千万不要上啊。ངས་ད་ག་ཡ་བཟོ་ཡོང་གི་འབོད་གི་རེད། གནངས་ཉིན་ད་བོད་ཉི་མ་ལ་ཚོང་རེད། ནང་རྒྱུ་ང་རུ་ད་ག་ཐང་ཆེན་ཕ་ལ་ཕན་ཆ་ཐོག་ཆུ་ཐོག་བཟོ་གི་རེད། དེ་ཚུལ་ལ་འབོད་ན་ངོ་ཅི་ཚ་མ་འབོད་གི་རེད། བོད་ཉི་མ་ལ་ཚོང་རེད། ཉ་ཡི་རེད་ལ་ཨ་ཅག་ངས་ནི་ཤོ་ཤི་ཤི་ཅིག་རྒྱལ་ལོ་མ་ཨ་ཅག་ཚེ་རིང་གི་ལོ་རྒྱ་ཤོ་ཤི་ཤི་ཅིག་རྒྱལ། མ་རེད་ད་ཁྱོད་ང་སེམས་ན་བཟོ་དེ་ལ་རེད་གི། གནས་བ་རྡོ་ཡི་རེད་ར་ཀ་གནས་བ་མེའུ་དྲིན་ཆེན་ཁྱོད་ལིང་རི་ཁྱོད་ངོ་བ་ཅིག་ང་འདྲ་རྒྱ་ཤོག་རུང་རོགས་ཅིག་བཟོ། སྡེ་བ་གི་ཁྱོད་ཅི་ཡིན་ན་ཡོང་བ་བཟོ་ཟེར་ཡོད་ཅི་ཡིན་ན་བཟོ་ཟེར་རེད། ང་ལ་གནས་ཞིག་མེད་དང་ཁྱོད་དངོས་གནས་དྲང་གནས་གི་ང་ལ་མདོ་ངའི་ཨ་འདྲ་བཟོ་ཁ་ས་གཉིས་ཀྱི་ད་ཁྲི་རུ་བཟོ་འོ་ཡ་རོ་པ་རྒྱ་རུ་བཟོ་ཅིག་དེ་ངོ་བ་ཁྱོད་ཚེ་རིང་ལོ་རྒྱ་ད་ཡི་ད་ལ་ཁྱོད་ཤི་པོ་རྒྱག་པ་རེད་གི་སྨན་ལ་དངོས་གནས་དྲང་གནས་འདུག་དེ་ང་ལ་མདོ་ངན་པ་དྲང་བ་ང་གཉིས་ཅི་འདྲ་འདྲ་དུ་རྫོགས་སི་ཀ་དྲ་ཐོག་ནས། ཨ་ར་ཁ་སི་ལ་ཞ་ཉག་རེད། ཁྱོད་ན་ན་ངོ་མ་ཅིག་ང་འདྲ་ལས་དང་མ་ཁ་རུ་ཉི་ནོ་ང་ཚ་ཟེར་བ་ཤེས་རེད་བཟུང་ན། ཁྱོད་ན་ས་ཀ་ལ་ངས་ཅིར་ངས་རོགས་དག་དེར་ཟེར་ཞིག་ཚེ་འདི་ཞིག་ཏུ་ཟ་ཀ་མ་ཅི་རོགས་ཡོང་བ་ཅིག་གི་དེ་ཤེས་བཟུང་ལི་ལོང་ན་ནི་དུ་འགྲོ་ཤི་མོ་ཅིག་མགོ་ཡ་དེ་དྲ་རྩེ་ན་རྩེ་མི་རྩེ་ན་ནི་མྱི་དེར་རྒས་ཁོ་ཟེར་ཅིག་ཚོ་ཁ་ལོང་དུ་ལ་ཤེས་ཡ་ཅིག་མང་གི་དེར་ཅི་འདྲ་ར་ཅིག་ཅིག་ཟ་ཀ་མ་ཡོང་བ་ཅིག་གི་ཤེས་བཟུང་ཚེ་འདི་ཞིག་ཏུ་ཟེར་ཞིག་ང་ཞ་ཚེ་རེད། དེ་ཁྱོད་མི་ཉན་ཡ་ད་ཅི་ལས་ཁྱོད་ད་མི་ཉན་ཡ་གྲྭ་རྩེ་སྟོང་ཕྲག་ཁ་རུ་ཁྲི་ཁ་རུ་དུང་ཕྱུར་ཁ་རུ་ཡོད་ས་གི་དེ་ཡིན་གཅིག་མིན་ཁྱོད་ཁྱོད་ཅུང་ད་ཕ་ཆ་ཁག་ཁྱོད་ཁྱོད་ཁྱོད་ཚེ་དེ་ཁྱོད་རུ་ལས་ད་ཚོགས་སོ་ཅི་ཡིན་བ་རྫོང་ང་འདྲ་འདྲ་འདྲ་རྩོད་པ་ཅི་ཅི་ཡན་དེ་མེད་མི་ཉན་པ་དངོས་གནས་དྲང་གནས་ཁྱོད་ང་ལ་རྒྱ་ཤོག་རུ་ར་བཟོ་ཅི་དེ་ངོ་ཚེ་རིང་ལོ་བརྒྱ་བླ་མ་སྐྱབས་འཇུག་ཤོད་སྨན་ལ་ཁྱོད་འདུག་ཨ་ཞེ། ཡང་ཡང་དགའ་དགའ་ཚེ་རིང་མི་ད་ངས་ཁྱོད་ཕི་ཁེ་རྒྱལ་རུ་བཟོ་གི་རེད་ང་གཉིས་མཉམ་ལ། རེད་བ་ཞག་ངི་རི་ཀེ་ར་མ་ཕི་ཁེ་རྒྱལ། ཁྲིན་ཧྥ་ཚ་ལ་ལ་ཡོད་དུ་ངས་ཁྱོད་དོ་དགོང་ཧྥན་སི་ཁྲི་ཆི་བཟོ་རུ་བཟོ། ཨོ་ཡ་ཁྱོད་ཀྱི་དྲི་བ་ཁྱོད་ཅི་གོ། དྲི་བ་ཅི་གོ། ཁྲིན་ཧྥ་འོང་། ཨོ་ཨ་ཞག་ཤི། ཁྲིན་ཧྥ་འཇང་དང་འཇང་ཡོད་མོ་ཧྥ་བཟོ་ལ་ལན་འོང་གི། ཨོ་ཡ་མོ་ཧྥ་ཟེར་ཅི་རེད་འདི་ངས་བཟོ་ཅི་ཅི་ཅི་ཟེར་ན། སྟོང་ཁ། ཨོ་ཡ་འཇང་དང་འཇང་ཡོད་ལ་ཅི་ར་ལི་ད་བཟོ་ཅི་བཟོ་ཅི་དངོས་གནས་དྲང་གནས་བཟོ་ཅི་ཨ་ཞག་དྲན་ཅི། འཇང་དང་འཇང་ཡོད་ལ་ཅི་འདྲི་ལན་ཟིག་ད་ཁྱོད་རིགས་དྲ་ཐོག་ལྟོས་དེ་ཅི་འདྲི་ལན་ཟིག་སྟོང་ཁ་ཅི་འདྲི་བཟོ་གི་བཟོ་ལྟོས། ད་སྐད་ཀྱང་སྐད་ཁ་ཤས་འདི་འདྲ་ཨ་ཏྲ་ད་ངས། འཇང་དང་འཇང་ཡོང་། རྒྱལ་དང་བསྡད་ཟིག་འདྲ་ཅི་ཅི། འཇང་དང་འཇང་ཟེར་དུ་རྒྱལ་དང་བསྡད་ཟིག་འདྲ་ཅི་འདྲ་འདྲ་བཟོ་ག་ཟིག་གི་སོང་ཨ་ཞག་ཁ་ས་ས་འོ་བ་ཅི་ཅི། ཁ་ས་ས་གི་མ་འདྲ་ར་རྒྱལ། ཨ་ནེ། ཨ་ནེ་འདྲ་བཟོ་ཚར་དུ་ཧ་ཧ་ཧ་ད་ཟེར་རྒྱལ་འདུག་ཞིག་ཡིན་ཅི་བཤད་འདུག་ཡ་ཀྲོང་ཅི་བཤད་ཤེས་མ་རོ་ར་ཁ་མ་རོ་ཡོད་དགུ་ཁྱོད་དུ་ཐུག་ཚ་ཀྲོང་ཀྲོང་ད་ཞིག་ཨོང་དུ་ཆེ་བ་ཀྲོང་རེད་ག་ང་འཇང་དང་འཇང་ཡོང་ཨ་ཡིན་ཟེར། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་འཇང་དང་འཇང་ཡོང་ཨ། ཨོ་ཡ། ད་རེད་འོ་ཟིན་ག་ཨོ་ཡ་ཨ་ཞ་ཨོ་ཡ། ཨོ་ཡ། ཨ་ཞེ་འཇང་དང་འཇང་ཡོང་སྟོང་ཁ་བཟོ་ན་རྒས་ཤོས་སྐྱེ་ས་འགའ་དུ། མི་རུང་མི་རུང་འདི་གི་མོང་གོ་གི་གཞས་འགའ་འདོན་རྒྱུ་རོགས་ཤེས་མི་རྣམ་པ་བོད་ཉི་མ་ལོ་ཚོང་རེད། མོང་གོ་གི་གཞས་དེ་འདོན་རྒྱུ་ཆེ་ཚ་པོ་མ་ཅི་ད་ཅི་མོང་གོ་གི་གཞས་དེ་འདོན་རྒྱུ་དོ་ངས། ཨའི། མོང་གོ་གི་ཆས་བཟོ་ལྟ་རེ་རྗེས་སུ་ཅི་ཡོད། ད་མོང་གོ་གི་ཆས་ཟེར་ན་ཅི་བོད་ཆས་ར་ཙུང་བོང་བ་འདྲ་ཆས་རྒྱུ་ཙུང་ཤི་རེད། མོང་གོ་གི་ཆས་ཟེར་གྲོང་མེད་ད་ཁྱོད་ཅི་ད་ཅི་ཟེར་ན་ཨ་ཞ་ཅི་ཅི་ཟེར་ན་ངས་དེ་བཟོ། མོང་གོ་ཉི་ཤ་འགན་མ་གྲོང་མོ་བཙལ་རེ་ལ་ཁྱོད་རེ་སྤུན་པ་གཉིས་ཤ་འགན་མ་བསྟན་འོང་གི་སང་གི་ལེ། ཨ་འདྲ་བཟོ་ལོང་། ཤ་འགོ་ཡོད་ཤ་འགོ། ཤ་འགོ་ཟེར་ད་ལ། དེ་འདྲའི་ཞེ་ནང་ནང་ནང་དུ་ཕུད་ཕུད་དུ་ཤི་ལ། འགོ་ཆས་དཀར་པོ་ཅིག་གིར་དེ་འདྲ་ཡོད་མཁན་འོང་གི་སང་གི་ལེ། འོང་གི་གི་གི་འདི་བཟོ་ཆོག་ཨ་ཞེ་དྲན་ཆེ། སྐྲ་མ་རྩ་མི་རེ་རེ་ཤ་འགོ་ཕ་འདྲའི་ཞེ་ཕུད་རྡོག་རྡོག་བཟོ་མཁན་དེ་ཅི་དེ་འདྲ་ཡོད། ད་དེ་ན་ར་ཨ་ཚོ་མེད་དུ་སྐད་ཁྲི་ན་གི་གདོང་གི་བྱུང་ན་ཅི་ཤེས། ཨོ་རེད། ད་ང་གཉིས་སྐད་ཁྲིག་གདོང་ཅི་འདྲའི་གྲོགས་བཟང་གི་ད། ད་ཁྱོད་རང་མོང་གོ་གི་གཞས་ཚ་པོ་མ་བྱིན་གི། ཨོ་ཡ་ཡ། ཡ་དེ་ང་གཉིས་ཕི་ད་ཁ་ད་སྐད་འདི་གདོང་གི་བྱུང་ན་ཅི་ཤེས། ད་སྐད་འདི་གདོང་བྱུང་ན་ཅི་ཤེས། ད་སྐད་གདོང་ལོ་བཟང་གོ་སྐད་ཁྲིག་གདོང་། སྐད་ཁྲིག་རྒྱག་རྒྱུ་རེད་ཕ་ཞིག་ངོས། ང་སྐད་ཁྲིག་གི་འགྲོ་ཨ། ཁྱོད་རྒྱ་མ་ཅི་ཟེར་ཡོད་རེད། ང་རྒྱ་མ་130་སོ་ཟེར་ཡོད་ལོ་རེད་ཤག་དེ་རྒད་པོ་ཆེན་ཁྱོད་རྒྱ་ས་ལོ་སི། ང་རྒྱ་ལ་མ་རྒད་པོ་རྒྱ་ཆེ་རེད། རྒད་པོ་རྒྱ་མ་100་ཞིག་ཟེར་ཡོད་ར། ཡ་ཡ་རྒད་པོ་ཆེན་སུ་ལོ་ཆེ་རེད། ང་ལོ་ཆེ་ཆེ་རེད་བ་ཤག་གནས་བ་རེད། རྒད་པོ་ལོ་ཅི་ཟེར་རེད། རྒད་པོ་ལོ་30་ཙམ་ད་ལ་རེད་ལས་ན་ཅི་ཤེས་30་ཙམ་ཡིན་ན་ཅི་ཤེས། ཁྱོད་ཁ་པར་གཞན་མ་ཡོད་དེ་མི་ཐེ་གྲི་པོ་བཟོ་ཟིན་མི་ཐེ་ར་ཁ་པར་གཞན་མ་ཡོད། ཨོ་གནས་བ་ལྡོག་མེད། དེ་མིན་ངས་ཁྱོད་རྒད་པོ་ཁྱེད་གཉིས་ཕན་ཚུན་བར་ཁ་པར་བརྗེ་ཅི་སང་གི་ཐོ་དགོང་། རྒད་པོ་ཁ་པར་བརྗེ་ད་གནས་བ་ཁ་པར་མེད་ཨ་ཞེ་ཚེ་རིང་རྒད་པོ་ང་བལྟས་ར་ཡོད་ས་ཡོད་དེ། བལྟས་རང་གི་བལྟས་རང་གི། ཨ་རྒད་པོ་ཁྱོད་གྲི་པོ་ནང་བལྟས་བསྡད་ཀི། གི། ཉི་ཤ་གྲོགས་མོ་ད་ཉི་ཤ་དགའ་ཟེར་ངའི་རྒན་མོ་ཝང་ཧུང་རེད་ཟེར་དྲན་བོད་ཉི་མ་ལོ་ཚོ་དགའ་ཟེར། ཉི་མ་ལོ་ཚོ། ད་ཆ་རེ་ཚེ་དེ་ཁོང་པ་ཁོང་པ་ཧང་ཕེ་པ་ཀོང་རྒན་མ་འདྲི་རྡོ་རྗེ་བྲེ་རེ་ཤེས་ཤི་པོ་བསྡད་དེ་དེ་བསྡད་རེད་ད་རྒད་པོ། ཁྱེད་གཉིས་ལོ་ཅི་ཙམ་སྐྱེས་བྱུང་ཡོད་རེད། ལོ་12་སྐྱེས་བྱུང་ར་ཞིག་ངའི་ལོ་12་སྐྱེས་བྱུང་རེད། ལྟད་མོ་རྫུན་མ་རེད་གནས་མིན་ཚུལ་ཤོད་དོ། ལྷ་རེད་གནས་བ་ལྡན་པ་ལྷ་ཡིན། དེ་ལྟ་འགྲོ་ཨ་ལོ་ཆུང་ཞིག་ཆེན་མོ་ཡོད་དར་ཁྱོད་ཅི་ཙམ་འགོར་ཡོད་གོ་ལ་ཨ་ཉོ། གནས་བ་དེ་ར་སྐྱེས་བྱུང་རེད་ར་ཞིག་ཉིག་ཐོ་བ་འཐེན་ལ་མ་ཨ་ཞིག་དེ་ཅི་ཙམ་འགོར་ཡོད་ཀྱི་ཉེ་ཐེ་ཨ་ར། མགོ་ཅོ་ཡོད་ཟི་མེད་བ་ཞིག་གནས་བ་ཡོད་ཟི་མེད། ཀུ་རུ་ཚོད་འདི་ཀྱི་མེད་ཚོད་ཟ་ཁྲལ་ཆེ་མི་བཙན་ཤོད་ནི། ཁོ་རི་གནས་བ་ས་ཁྲེ་ཆེ་ཙེ་ཛི་ང་པི་ས་རེ་ཆེ་སུ་ཟི་མི། ཡ། གནས་བ་ཁོ་མི་ཡོང་། བོད་ཉི་མ་ལོ་ཚུར་དེ་ཐ་ཤི་གནས་ཡིན་མ་མ་ལེ་ཡ། ཨོ་གནས་བ་ངས་ཀ་པོ་པི་རྒྱ་མི་སུང་སུང་མི་སྐོར་ཚུ་ཙེ་གནས་བ་ཤི། ཉི་གི་ཆོག་གི་ཉོ་རེ་ཡང་ཟེར་ཟེར་ལེ། དེ་ཉི་གི་མ་གི་བུ་མགོ་ཅན་རིང་ལེ་རེ་ལེ། བོད་ཉི་མ་ལོ་ཚུར་མ་རྒན་དུ་ཅི་མ་རེད་ད་ཉི་ཛོ་ལི་རེ་ཡ། བོད་ཉི་མ་ལོ་ཚུར་རེད། མ་གི་ཙན་ད་ཉི་གི་ན་ཙོ་པ་གྲོང་རེ་ཉི་དུ་རུང་ང་ཟེར་པུ་ལེ་མ་ཉི། ངེད་ཚོ་ཕ་ཡི་ན་འདི་ཛོ་ད་ད་ཡོད་རེ་གོ། བདུན་གྱི་རྒད་པོ་དེ་15་བུ་མོའི་ཚེ་རིང་ལོ་ཛོ་འཇིག་རྟེན་སྟོང་པའི་ཡོད་ལེ་རེད། དེ་ནི་ཁྱེད་གཉིས་ཀྱི་བར་ལོ་12་མ་ཚོད་ཕུན་རྒྱུ་མེད་ཟེར་ཏེ་དེ་གཙོ་ཆེ་ཡ་བཟའ་ཚང་ཕན་ཚུན་བར་ལ་བརྩེ་བ་ཡོད་ན་དེ་རེད་འདི་ར། རེད་ཨ་ཅག་དྲིན་ཆེན་ངོ་མ་རེད་ལ་རེད་རེད་ངོ་མ་ནི་གནས་བ་རེད། དྲི་གི་ཆེ་ཡ་ལོ་དེ་རེད། དྲི་གི་ཅི་ཅི་ཚོ་ཡོད་ལ་མ་ད་ཁུ་གི་དྲི་གི་ཅི་སྐད་རེད་ཡོད་ང་ད་ཞི་རུ་ཉིད་ཡོད། མི་ཤེས་ཡ་ད་ནི་ཁྱོད་སྐད་ཆ་བཤད་རེ་ཆེ་ཚང་མ་དགའ་ལེ། དྲི་མི་དགོས་ཀྱི་དེ་ནི་གོ་སྐད་ཆ་ཚང་མ་ལོས་ཡོད་ཟེར་གི་བོད་ཉི་མ་ལོ་ཚང་། མ་ད་ངས་གནས་བ་ཁོ་གཅིག་ལ་ཟེར་མི་གནས་བ་ཟེར་ཟེར་བ་ངས་གཉིས་ལ་དྲི་གི་གཅིག་དང་ཡོད་སོ་ད་འདི་ལོ་6་ཙམ་རེད་ལ། ངས་ཁྱོད་ཁོ་གཅིག་ངས་ཁྱོད་ཁོ་གཅིག་ལ་ཟེར་ལ་མི་གནས་བ་ག་རེ་བ་ལ་ཟེར་ཡོ། ཨོ་ཡ། ཡག་པོ་རེད་འབུ་རེད་ཡག་པོ་རེད་ལི་ལི་ཛོ་དེ་འདྲ་རེད་ཨ་གོ། ད་ཁྱོད་ཁ་པོ་ཡང་ཐོག་ཡོད་ན་ངས་རྒད་པོ་ལ་རྒད་པོ་ལ་ཁ་པོ་རྒྱལ་ཅི་བསམ་གི་བོད་ཉི་མ་ལོ་ཚང་གི། གནས་བ་ཨ་ཅག་ཉི་གི་ཁ་པོ་གནས་བ་མེད་ཨ་ར་ཁ་མེད་གནས་བ་མེད། ད་ཁྱོད་ཀྲིན་ཤིང་ཧོ་ཤེ་པོ་སྤྲོ་མི་ས་ངས་དེ་དེ་ནས་ནི་མ་རྒྱག་སྐད་ཆ་སྐར་མ་སང་ཁྱོད་ཀྲིན་ཤིང་ཧོ་དྲིས་ལན་ཡིན་ཁྱོད་ནས་མ་ཤེས་ཡོང་བསམ་གི་ཤེས་ཨ། ཨོ་གནས་བ་བཤད་ཀྱི་གནས་བ་རྡོ་ཆུ་ང་གནས་བ་ཁ་དེ་ལོ་ཁུ་དུ་ང་ཚིག་གཅིག་གོ་མི་ལ། ཉི་མ་ལོ་དེ་ཡང་རྒད་པོ་ཚང་མ་དགའ་ལས་ཆི་ཞུས་ཟེར་ཤེས་ཁ་ནང་མ་ཆོད་ང་ངོ་ཚ་བ་དུ་རྫོ་ཅི་རྫོ་མ་རེད་པ། ཅི་བཤད་ནས་ཨ་ཅག་ཡི་དུ་ར་དུ་ན་ཅི་དྲི་ལི་དེ་ཆུ་བཙོ་པ་ཁེ་རེ་ཅི་དྲི་དེ་དེ་ངི་ནི་ཁ་དེ་ལ་བཤད་ནས། དུ་ཡ་བཙོ་པ་ནི་ཅི་དྲི་ལི་མ་རེད་མ་ཟོས་ཁྱེད་གཉིས་ཀྱི་ལོ་རྒྱུས། ཨོ་ཅོ་བཤད་ལ་མ་ཅོ་བཤད་ལ་མ་དུ་ཟ་སོ་སོ་བསྡད་བསྡད་ཁོ་ཡི་ཅོ་བཤད་ལེ་ཨ་ཅག་ཡ་དེའི་ཆེད་དུ་ཟ་སོང་ཞིག་བསྡད་དེ་རེད་ཤེས། ཨོ་ནས་ཨོ། ཡ། ཡ་ད་འགོ་ཚུགས་དེ་ནི། ང་ཕོངས་ནས་ངས་ཁྱོད་ཅི་ཞིག་ཟེར་ན་བྱེད་འོང་ཕན་སུ་ལག་ཟེར་ན་ལག་འོང་ཡིད་གཏོང་ཟེར་ན་གཏོང་སྤྲོ་ཆུང་ཟེར་ཆུང་ཨོ་རོ། ཨོ་ཡ་ཨ་ཅག་ཚེ་རིང་ལོ་བརྒྱ་ཨོ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་འཁོར་ཅག་ང་ལ་རོགས་པ་བཟོ་རོགས་ཅིག་ངས་བུ་སུ། ཉི་མ་ལོ་ཚོ་ཧེ་ཤོད་དུ་པ། རི་ཅི་ཅོ་པའོ་ཧྲི་ཅི་ཁའི་ཤོད་དུ་མ། ཀྲིན་ཤིང་ཧོ་འགའ་དྲི་གི་ཟ་གི་འདི་ལ་ཉི་མ་ལོ་ཚོང་གི། དེ་ཨ་ཞང་། ད་ཁྱོད་ལ་ལན་ལས་དགའ་དུ་ཀྲིན་ཤིང་ཧོ་དྲི་ལས་དགའ། ཁྱོད་རི་ཅི་ཁྱོད་ཅི་ཟེར་ན་དེ་ཡ་ཨ་ཞང་ཚེ་རིང་གི། ཅི་དྲི་གཉིས་སྐད་གཉིས་འདྲ་རེད་འགྲོ་ཅི་ཅི་ཡོད་མ་རེད་པ། ཁྱོད་རེད་འགྲོ་རྒྱུ་ལ་མ་ཨ་ཞང་ཁྱོད་རེད་འགྲོ་རྒྱུ་ལ་མ། ཡ། དེ་ངས་དྲི་ལན་ཡ། ཨོ་ཡ་ཨ་ཞང་ཨོ་ཡ། སུ་འདའ་ཡོད་སུ་འདའ་སུ་འདའ། རྒད་པོ་ཁྱེད་གཉིས་དུས་ནི་ལོ་ཅི་ཚད་རེད། རྒད་པོ་ངའི་དུས་ལ་ལོ་8་རེད་ལ་ལོ་8་9་ཟེར་ཨོ་དགུ་དགུ་ཟེར་དྲུག་ཡི་ལོ་བཤད་ད་ལོ་9་ཟེར་རེད་ལ་ར་ཨ་ཞང་། འཇའ་གཏོང་ར་མེད་འདི། རྒད་པོ་དེ་རྒད་པོ་ཁྱོད་ཚོས་བསྡད་ཡོད་འདི་ལོ་9་སྔོན་ལ་སྡེ་དགེ་རྫོང་ཐོག་ནས་ངོ་ཤེས་བྱུང་འདི་ག་ནས་ངོ་ཤེས་བྱུང་། ངས་ནི་ཕ་ཡི་སྐྱེས་པ་ར་ཨ་ཞང་། གྲོང་པ་སྐྱེས་པ། གྲོང་པ་སྐྱེས་པ་མ་ངས་ཕ་ཡི་སྐྱེས་པ་རེད་ཚོ་གྲོང་པ་སྐྱེས་པ་མ་གྲོང་པ་ཁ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 ་རེད་ཇི་ས་ཡོད་མི་ཤེས་རེད། ཡ་ཡ་ད་ཁྱེད་གཉིས་དུམ་བུ་ད་ཁུ་རུ་ཕི་ག་རི་ར་རེད་དུས་མཐོང་ཡོང་དུ་རྫོགས་གི་མ་ཡིན། རེད་ཨ་ཞང་། དེ་རི་ཁ་ནས་ཁྱེད་རང་སྡེ་ཤི་ལི་གི་ལས་ཀ་ལས་ས་ནས་ར་ཐོས་བཞིན་དུ། ཨང་ཅི་གཉེན་ལྟད་མོ་བཟོ་ས་ནས་ངོ་ར་ཤེས་ཁ་པང་རུ་ཕ་ཁྲི་ཚི་ཁྲི་ར་ཞིག་ཐོས་ཤིང་། མ་རེད་ཨ་ཞང་ཚོགས་པ་ཟེར་ན་ང་ཡོད་ད་ལས་དུ་ཚོགས་པ་ཟེར་ཁ་པང་། ཡོད་ར་ཡ་དོང་ཡིན་མེད་ཀུ། ཨོ་དེ་ནང་དུ་ལ་དེ་རེ་བཟོ་ལས་ཕི་ཚུ་ངོ་ཤེས་ཟེར་ཨ་ཞང་ཚུ་ཅ་ཤི་ཚུ་ངས་ཕི་ཅ་ཟི་མི་ཡོང་། ཁྱོད་བླ་མ་ག་རེ། དེ་ཅ་ཟི་མི་གནས་བ་ཅ་ཟི་མི་ར་ཁ་མི། ཚུ་ཅ་ཤོང་། ཨོ་གནས་བ་ཅ་ཤི། དེ་ཁྱོད་དེ་ཀོ་རྒད་པོ་ཡོད་ལེ་མ་ལེ་ཡ་ཏང་རང་ཏང་ཧྲན་ཏང་ཆུང་རེད་འདོད་ལེ་མ་རེད། ཨོ་རེད་རེད་རེད་རྒད་པོ་ཡོད་ལེ་མ་ཨ་ཞང་ང་། ཉག་གི་འདོད་ཀྱི་མེད་ལག་པ་གནས་གཉིས་ཤི། ཨོ། ཁྱོད་ལ་ཚུ་ཅ། ཨོ། ཨོ་བོད་ཉི་མ་ལོ་ཚོང་རེད། ད་ནི་ཚོགས་པ་བཅའ་ཚོགས་པ་ནང་ནས་བཅའ་འམ་པའི་བརྒྱུད་རིམ་གྱི་ཁྲོད་ནས་ད་ནི་ཅི་འདྲ་བྱེད་ཟིན་ཡིན་ཕི་བཅའ་དགོས་ཟིན་ཡིན་ཟེར། དེ་ཅག་མེད་ཉི་མ་གཉིས་ཙམ་ཅིག་ཅག་མེད་བ་ཞིག་ཨོའི་ཁྱེད་ལ་ལ་ནི་སེམས་ཁ་བྱེད་ས་དེ་ནས་ཁོ་རེད། དེ་ནས་ད་རུང་ཚུར་ཡོང་ཅག་བྱེད་ད་དེ་འདྲ་དེ་ཉེ་ཚ་པོ་ཡོད་ར། ཕི་མ་དགའ་དགའ་རེ་བཟོ་རྒྱུ་ཚུར་ཨུ་ཚུགས་སྤྲང་མོ་བརྗེད་ད་རེད། ཨོ་དེ་ཚུར་ཅག་བཞག་བཞག་འོ་མ་གཉིས་ཙམ་ཅག་ད་དེ་ངས་དེའི་ཅག་ཟིན། ཨོ་བོད་ཉི་མ་ལོ་ཚོང་རེད། ཨོ་རེད། ད་ནི་ཅག་ཚ་སོད་པ་ནི་སྐད་ཆ་དང་པོ་བཤད་མི་ཁྱོད་ཡིན་འདུག་ཨོ་ཁུ་རིག་ཚུར་བཤད་ཞིག་ཅི་ཅི་ལག་པ་འཇི་རིག་ན་བཟོ་ས་ཀི་ཤི་བ་ཅི་དང་པོ་ནས་ཟོ་ལག་པ་འཇི་རིག་ན་བཟོ་ས་ཀི་ཅི་ད་ལེ། དེ་ཀི་ཤི། དེ་ནས། ནས་ཀི་ཤི། སྐད་འཕྲིན་སྒོ་དྲ་གཉིས་རེ་སུ་རེ་ཚ་སྦྲེལ་ཚ་སྒོ་ཕི་དང་ལེན་མི་བྱེད། ལག་པ་འཇི་རིག་བཟོ་ས་དྲ་གཉིས་རེ་ཚ་ཀི་ཚ་སྒོ་ཚུད། དེ་གོ་ཅི་ཕ་ཀི་གོ་ཟིན་ཚུད། གོ་ཅི་ཕི་ཁ་དེ་ལ་ཟིན། ནས་ཅི་མ་ཀི་དྲི་ཅན་ཁར་ཐུ་ཁ་དེ་ལ་གོ་ཟིན། དེ་ངས་ཡི་གེ་ཤེས་ལ་བ་ཁོ་ཡི་གེ་ར་ཅི་ས་ཤེས་ལ་ཅི་རྒྱ་ཡི་བོད་ར་ར་རེ་ཤེས་ལ་རེ་ངས་ཟེར་རོགས་ཅི་ཤེས་ལ་མ་ར་ཕི་ར་ཁ་དེ་ད་ནས་བ་ལ་གོ་ཟིན། དེ་ཅི་འདྲའི་ར་རྫས་ཟིན་རྒྱ་ཐང་ར་མེད་འདི། དེ་ཁྱོད་ཅི་བཟོ་སུ་ཡོད་རྫས་ལོ་ཡི་ང་ས་ཁ་པོ་ཨ་འདི་སྐད་འདྲི་འདྲ་ཁྱོད་ཅི་དགོས་རྫས་ཟ། ཅི་མི་དགོས་ཟེར་ཅི་ཞིག་ཟེར་ད། ཡིན་ལེ་ངོ་ཤེས་དེ་ལེ་རེད། ཉི་ད་ཁོར་མགོ་པ་གོ་གོ་ངེས་ལེ་ངས་ངོ་ཤེས་ལེ་ཞིག་ད་ཕ་ཡི་དེ་ནི་རེད་གི་ལེ་སོང་གི་ཁྱོད་ངོ་ཤེས་འདུག་ར། ཤེས་རེད་ཞིག་ཚ་བོད་འགའ་གི་སོང་གི་ཟེར་སེམས་ནང་ཅི་དྲན་ཞིག་ད་ཉི་ནོ་ཙོང་བ་ཞིག་ཡོད་ལེ་ར་ཅི། ང་ན་གཏོང་ན་ན་ར་འདུག་དུང་ཅོ་ར་ཅི་ངའི་བཟའ་སོང་ན་རེ་འགྲོ་ནོ་མ་ཁ་ནས་བ་བདེན་པ་ཡིན། རེད་ཉི་མ་ལོ་ཚར་དུང་ལེ་ལེ་ཛོ་དེ་ནས་གོ་ལེ། ད་དེ་རེད་དེ་རེད་ན་རེད་དེ། ད་དེ་རེད་དེ་རེད་ན་ཚོ་ད་ངས་ནི་དགའ་ས་འདྲ་ཅི་བཞིན་ཚ་བོ་མ་ཤི། ད་རེད་དེ། ཚུར་བཤད་ཚུར་བཤད། ཨོ། སྐད་འཕྲིན་དུས་ཚོད་ག་ཚད་མ་རེད་པོ་འབྲེལ་བ་བྱེད་ཟེར་དུམ་བུ། ཟླ་གཉིས་སུ་གཅིག་ལ་ནི་ངས་ནི་སྐད་འཕྲིན་འབྲེལ་བ་ཚོ་ད་ཁོ་རྫོང་ཐོག་འདྲ་ཅིག་མི་འགྲོ་གི་ར་ཏ་ལ་ཅི་ཞིག་ལྷ་འདྲ་བྱུང་སོ་ར་ཏ་ལ་ཕུང་འགྲོ་ཅོ་ཐུག་གྲོང་བ་ཐུལ་མ་དེ། སྐད་འཕྲིན་ཟླ་གཉིས་སུ་གི་ཟེར་ལ་རེ་ཡོད་རེ་གི་རེད་ས་ཡོད། སྐད་འཕྲིན་དང་ཁ་རུང་འདྲེ་ཡ་སོ་ཁ་རེ་རེད་ས་ལ་དི་ལ་མི་ར་མི་ར་དི་མི་ལ། དེ་ནས་ཟླ་གཉིས་ཚ་རེད་ཚ་དེ་ད་དུས་ཚོད་ཡོང་འདྲི་རེད་འགྲོ་དུས། ཕུད་སེམས་པའི་ཚ་ཤོག་དི་གི་ཟི་ར་རེད་ཤོད་སྐད་ཆ་བདེན་པ་ཤོད། རེད་རེད་གནས་བ་དེ་དེ་ལ་ང་བརྒྱ་ཆ་100་རེད་བསམ་གི་ཁྱོད་ནང་མོ་དོ་དོ་དེ་འདས་ཅིང་གི་ལེ། ཁ་རོ་བུ་ཞི་བུ་ཞི་འདས་བསམ་གི་ཁྱོད། ཨོ་དེ་ལ་ན་ངས་ཕི་ཨ་རོ་ཁོ་སྐད་ཆ་ཅི་ཚུ་བཤད་ལ་ངས་སུ་རེད་ཚ་ཕི་བཤད་ཆེ་རེད་ཡོད་ཁ་ཁ་རེད། དེ་བརྒྱ་ཆ་100་རེད་བོད་ཉི་མ་ལོ་ཚོང་གི། དེ་ནས་ཀོ་ཅི་ད་ཁྱོད་ཀྱི་བརྗོད་དགོས་རེད་སེམས་ཁ་འདྲ་མགོ་ལེན་མི་ཁྱོད་ཡིན་དོ་ཨོང་ཁི་རུ་རེད། ཁོ་རེ་རེད་ཁོ་རེ་རེད་དེ་ན་ངས་གནས་བ་ཆོག་གོ་རྒྱུ་ན་ངས་རྫས་མི། དེ་ཁོ་རུ་གི་ད་རྒྱུ་གི་ད་ཅི་ཧ་ལས་མ་སེམས་ར་རྫོ་དུ། ཨོ་སེ་དུ། དེ་ཆོག་གི་དང་པོ་རྒྱུ་ན་མ་དེ་ཁང་པ་དུ་ན་རེ་ཁྱུར་ད་ད་གྲི་པོ་ཟི་དུ་ས་དང་། རེད་ཨ་ཞ་ད་ནི་ཡོང་ལ་བཟོ་ས་རེད་འདི་ན་ཡོད་མ་ང་ད་ཁང་པ་དུ་འོང་བ་ར་ཆེ་བ་དུ་དུ་ན་རེ་ཆོག་གོ་ཆི་ས། ཁུ་རུ་ཙེ་ཁུ་རུ་ཚུ་ཙེ་ཤུན་ཟེར་དེ་ན། གནས་བ་ཞུ་ང་པི་སུ་ཟི་མེ་ཁོར་མོ་དང་ཆ་ཚུ་ཙེ་ཤུ། མཚན་ཆུ་ཚོད་དུ་ཙ་གི་ཙེ་ཤུ། ཆུ་ཚོད་2་པ་དང་པོ་གཉིས་པ་ད་དེ་ཟེར་ཁ་ཤས་ཤེས་མ་རེད་ལ་མ་རེད་དང་པོ་གཉིས་པ་ཡིན་ན་ཅི་ཤེས་ཨ་ཞ། དེ་ཁྱོད་མ་ཚི་ཅི་མེད་དེ་ནི་མ། མེད། ད་ཙེ་ཙ་ད་དུ་རུ་ཅི་ཕན་མ་དུ་རུ་ས་ཁྲི་རྒྱོག་ཟེར་མི་འདྲ་ཅི་རྫིས་མེད་ཁྱོད། ད་ཅི་ཙེ། དེ་འགྲོ་ཕ་སུ་དང་། ས་ཁྲི་མ་ཙ་ཕུས་མེད་ས་བོད་ཉི་མ་ལ་ཚུ་ཁྱོད། གངས་ཅན། ཨ་ཞེ་ཁོ་ལ་རེ་ས་ཁྲི་རྒྱག་གི་ལེ་རེད་ཚོ་ང་བྲིས་ཀྱི་དུ་རེད་ལེ་རེད་རྫས་བཟུང་ཨ་ཞེ། དེ་ནི། དེ་བཤད་ལ་མ་ཆེན་པོ་རེད་དེ་ཁོ་མདུན་དུ་ཆུ་ཆེན་པོ་ཅིག་ག་དེ་དེ་ཨོ་དེ་ཁོ་ནས་རེད་ད། ཉང་གི་ཚེ་རོ་བཤད་མདུན་དུ་ཆུ་སེམས་ར། ཨོ་དེ་དེ་ནས་ར་སེ། ཨོ་བོད་ཉི་མ་ལོ་ཚོ་རེད། རེད་སྐོར་དེ་འདྲ་ལས་ཡོད། ཨ་སི་མ་རྒྱུ་དོ་ཡག་མོ་ཡོད་ཟེར་ལེ་བོད་ཉི་མ་ལོ་ཚོ་དངོས་པོ་ཟེར་ཁྱོད་ཁ་རོ་ཅི་རྩེད་མོ་རྩེ་ཟེར་ར་མི་བྱེད། ཅི་ཐོས་ཚ་དུ་དགའ་ནི་དགའ་རྒྱ་དགའ་ཅི་ལས་ངན་མི་དེ་སེམས་གང་ཡིན་གནས་ཀྱི་མི་ཤེས་ངས་མི་དེ་སྨོན་ལམ་རྒྱག་འདོད་གོ། ཨ་ཞ་ཨ་ཞ་ངོ་མ་སྙིང་རྗེ་པ་གྲོང་ཚོས། བོད་ཉི་མ་ལོ་ཚོ་ཁོ་ངོ་མ་ཁོ་རྒྱ་རྒྱ་གྲོ་ཞི་མོ་དགའ་མོ་རེད་མི་ཚེ་ལ་བདེ་མོ་མ་རེད་ཨུ་གོ། ད་ལྟ་ཡག་མོ་ཡོད་ཁྱོད་ལ་ཡག་མོ་དགོས་རེད། དྲིན་ཆེན་ཡིན་རེད། ཨ་མྱི་ཡག་མོ་བྱེད་པ་ན་ན་ངོ་མ་ཅན་གི་ང་མི་དགོས་དོན་མཛེས་མ་ཅི་རོགས་ཅིག་གའོ་ད་ཅི་ཟེར་གི་རེད་འུ་ཟོ་མྱི་དེ་ན་འཇིགས་པ་ཅི་མེད་དོ་ཨ་འཐེན་ལེ་མ་ཨ་རང་འཐུང་ལེ་མ་ཁ་ཡི་ལུང་ཟས་ཅི་ཟོ་ལེ་མ་གྲུ་གི་དེ་མྱི་ཟོ་གྲུ་གི་ངའི་མྱི་ཤི་རུ་རེད་དེ་རེད་ལེ། དངོས་གནས་དྲང་གནས་གོ་ཡ། ཅི་ཟེར་གི་རེད། བོང་བུ་ཡི་གེ་འདན་ཟེར་འགྲོ་ཟེར་བུ་ཨ་ཟོ་ད་གྲྭ་པ་རྒན་ནོ་རེད། དེ་ལ་རོགས་པ་བྱེད་རྒྱུ་ད་མྱི་ཨ་འདན་འདྲ། ཡ་ད་ཤ་ཚ། ཤ་ཚ་དང་བོད་ཉི་མ་ལ། ཅི་རེད། ཅི་ཅི་རེད་འདུག་ད་ཅི་ཅི་རེད་འདུག་ཁ་འདུག་ག་ཡ་དྲིན་གྱི་ཁ་འདུག་གི། འགི་ད་ཅི་ཚ་ཁ་འདུག་གི། དེ་ལ་ཁ་འདུག་ག་ཡ་ཚེ་རིང་གི། ད་ང་དོ་དགོང་ཀྲིན་ཤིང་ཧོ་དེ་ཚ་མོ་ཚ་ད་མང་པོ་ཅི་བྲིས་ཀྱི་མེད། ཨོ་ཡ་ཨ་ཞ་ཚེ་རིང་ལོ་རྒྱ་ཇོ་ཡ། འགྱུར་པ་ཡོད་སོ་གོ་མ་ལོ། ཨོ་ཡ་ཚེ་རིང་གི་ལོ་རྒྱ་ཇོ་ཨ་ཞ་དེ་འདྲ་རེད་དྲན། ད་མོ་མི་500་གི་ཀོང་ཀྲོ་རྒྱག་གི་ས་གི་ཤི་མི་རྣམ་པ་མི་500་གི་ཀོང་ཀྲོ་རྒྱོབ་ཧྥན་སི་ཁྲི་ཆི་པི་བཟོས་གོ་ལེན་ངེས། ཀྲོང་མི་དགའ་དེ་རེད། བོད་ཉི་མ་ལོ་ཚོ་ངའི་ཚི་མི་སང་ཐོང་བའི་གྲོགས་གི་མི་500་ལང་ཚང་རེད་ཡ། གཅིག་གཉིས་གསུམ། ཚེ་རིང་ལོ་རྒྱ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ཡང་ཧུ་ལོ་རྒྱ་བཀའ་དྲིན་ཆེ། བཟོ་ལེ་རེད་ད་ཁྱོད་དོ་དགོང་། ཚེ་རིང་ལོ་རྒྱ་ཨ་ཞ་དྲིན་ཆེན་གོ་ཁྱོད་འདྲ་ཅི་ན་ངོ་ཉིན་རྒྱ་པ་ཨ་འདི་འདྲ་ཅི་ཚེ་འདི་ཕྱི་དང་གི་ཚེ་རིང་ཁྱོད་ལོ་རྒྱ་ཁྱོད་དེ་ཤེས་ཚེ་དེ་རྒྱོ་ཚེ་ཁྱོད་རེ་མེ་ལང་དོ་ཁྱོད་ཕོ་ལ་དགྲ་ལ་གསོ་བ་གོ་ཁྱོད་སོ་སི་ཡོད་གོ། ཚེ་རིང་ཡག་གོ་ལོ་རྒྱ་གོ་ཁྱོད་བླ་མ་དཀོན་མཆོག་ཁྱོད་ཤ་འགྲོ་ཡི་གི་མེ་ལང་དོ་ཤ་སི་ཡིན་གི་དེ་ཁྱོད་ཁྱེད་ཅོ་ཁྱེད་ཤི་རེ་འགྲོ་ཡི་གི་མེ་ལང་དོ། མི་300་མི་ཚུགས་པའི་མ་ཚད་ཤི་མི་རྣམ་པ་མི་300་ཀོང་ཀྲོ་རྒྱོ་དུ་མི་300་ཀོང་ཀྲོ་རྒྱོ་པའི་ཧྥན་སི་ཁྲི་ཆི་པི་བཟོས་གི་ལེན་ངེས་མོ་རེ་གི་སེམས་ནང་སྐད་ཆ་འདི་འདྲ་བཤད་སྟངས་བཟོ་དེ་ད་ལྟ་དུས་ཚོད་ལ་བོད་ཉི་མ་ཨ་ལོ་ཚོ་ཁྲ་སྟོན་བཟོ་སྡོད་མི་ཅུང་ཅུང་མགོ་བདེ་ཁྲ་སྡོད་མི་ཅུང་ཅུང་མ་ཚོ་སྐད་ཆ་དྲང་པོ་དྲང་བདེ་བཤད་མི་འདི་འདྲ་ད་དྲ་ཐོག་བརྩིས་སྡོད་མི་དཀོན་པོ་རེད། ངའི་སྐད་ཆ་བདེན་པ་ཡིན། ནང་མོ་ནི་ཡིན་ན་ཁོ་རེ་རེ་བཟའ་སོང་རེ་རེ་གཉིས་རེ་ཁ་ཡི་མ་རེད་ཟེར། དྲི་གི་མེད་མི་ཤི་སྟོང་དཀོན་པོ་རེད་དེ་བཤད་མ། ཏང་ཧྲན་ཡིན་མདོག་མདོག་དྲི་གི་འདི་རྡོ་ཅི་སོ་མ་ཉོན་མདོག་མདོག་མོ་སྐད་ཆ་ཚང་མ་ག་ལེ་ཕི་ཆུ་ལུས་ཟེར་ཤ་ལ་བཤད་ཡོད་དེ་དེ་སེམས་ལ་ནད་ཡོད་མ་རེད། སྡིག་པ་ཡོད་མ་རེད། བོད་ཉི་མ་ལོ་ཚོང་ཡོད་མ་རེད། ཧ་ལས་པ་གི་ཡག་པོ་རེད་དེ་སེམས་ཁམས་དེ། དེ་འདྲ་གི་སེམས་ཁམས་དེ་ལ་སེམས་ཁམས་ཀིར་ཡོང་པོ་ཟེར་གྱི་སེམས་ཁམས་དེ་ལ་ཟེར་ལེ་རེད། དེའི་སེམས་ཕུ་ན་རྒྱ་མ་ཅོག་ཨ་འདི་ཡོང་དུ་ཨ་འདི་རྒྱལ་དུ་རྫོགས་འོང་རྒྱུ་ཡོད་ལེ་མ་རེད། སེམས་ཁམས་ལ་ཀིར་ཡོང་མི་ཡོང་དེ་ལ་མི་གི་ཚེ་རིང་མི་རིང་ད་རིག་གནས་ཡོད་མི་ཐམས་ཅད་གི་ཞིབ་འཇུག་བཟོ་འོང་དུ་དེ་ནི་སྤྲང་མོ་ཕན་ཐོགས་ཡོད་ལེ་རེད། ད་མོ་ངེད་གཉིས་སེམས་ཁམས་ལྟ་བ་གཅིག་པ་རེད་དེ་ལ་རེད། བོད་ཉི་མ་ལོ་ཚོར་ང་གངས་ཕྲུག་པ་དེ་དྲ་ཐོག་ལ་སོན་ན་མནའ་མ་སུ་ཧོག་བཟོ་ཡིན་དེ་བུ་མོ་ཁ་ཡོད་མིན་དེ་བུ་མོ་ཁ་ཡོད་དུ་རེད་མི་ཚེ་ངའི་བཟའ་ཚང་དུ་ཉོ་ཐམས་ཅད་ལ་ཀུན་སོང་བ་ཚེ་མི་ཚེ་འདི་ད་གོང་ཚེ་ལ་ངས་བཟོ་མ་མྱོང་། བོད་ཉི་མ་ལོ་ཚོར་བཟོ་མ་མྱོང་། ཚེ་རིང་ལོ་རྒྱ་ཞ་དྲིན་ཆེན་གོ་ལེ་རིག་ངོ་ཡ་མི་200་ཀོང་ཀྲོ་རྒྱོ་དུ་ཤེས་མི་རྣམ་པ་མི་200་ཀོང་ཀྲོ་རྒྱོ་དུ་རེད། མི་200། གསུམ། བཞི། ཧྥན་སི་ཁྲི་གཅིག་ཕ་བཟོས་ཁོ་དོ་དགོང་ཧྥན་སི་ཁྲི་གཅིག་ངས་ཁྱོད་དོ་དགོང་ཧྥན་སི་ཁྲི་གཅིག་བཟོ་བོད་ཉི་མ་ལོ་ཚོ། ཁྱོད་ལ་མི་བཟོ་སུ་ལ་བཟོ། དེ་འདྲ་གི་ནང་མོ་སྐད་ཆ་བཤད་ལུགས་བཤད་ལུགས་བཤད་པོ་ཁོ་རེད། དེ་སྐད་ཆ་དེ་ངོ་ས་ལོག་དུ་གི་ཟེ་གཉིས་སི་ཚོང་རོགས་ཕན་ཚུན་པ་ལ་བསྡད་དུ་ཡོད་ན་གོ་ཤི་ངོ་ས་སོག་དུ་གི་ཟེ་སྐད་ཆ་དེ་འདྲ་མ་རེད། སྐད་ཆ་དྲང་པོ་བཤད་ན། ཨོ་ཡ་ཨ་ཞ་ཚེ་རིང་ལོ་རྒྱ་ད་བཟའ་ཚང་ཐོའི་སུ་ཞིག་མ་ཚོ་གཉའ་དེ་མ་ངེས་མ་སོན་མ་པ་བཙལ་སྡོད་ཟེར་གི་མ་ངེས་མ་ཚོ་བུ་མོ་སུ་ཞིག་མ་ཚོ་ས་ལ་མནའ་མ་མངགས་ཡོད་རེད་ཟེར། དེ་ཚོ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་རེད་ཟེར་ན་མ་ཆོག་པ་ཡོད་མ་རེད། ངོ་ཚ་དགོས་ཟེར་ཅི་ཡོད་མ་རེད། དེ་ནས་ཤ་སུ་ཅི་བསྡུ་དུས་གང་ཙོག་ཙོག་ཨོ་མེ་འབུད་རེས་བཟོ་རྒྱུ་དང་བླ་སྟོན་རེས་བཟོ་རྒྱུ་དང་དེ་ནས་འདི་PK་ཡིན་ནི་སུ་ཞིག་བཟོ་རྒྱུ་དང་རྐང་པ་ཀྲག་ཀྲག་བཟོ་རྒྱུ་དང་འདྲ་མི་འདྲ་དེ་འདྲ་ནི་ཅི་བཟོ་སྡོད་ལེ་མ་རེད། ཨ་མི་རེད། ཨོ་དེ་ཀུ་རེ་ཨ་ཁྱེད་ནང་གི་ཀྲིན་ཤིན་ཧྭ་རེད། དེ་ནས་ཡང་ལྷག་པར་དུ་ཁྱོད་གཉིས་བཟའ་ཚང་རྗེས་མ་དེ་ཁྱེད་གཉིས་ཚོས་ངོ་ཤེས་ཡོང་བའི་བརྒྱུད་རིམ་གྱི་ཁྲོད་ནས་མི་དེ་ཡག་པོ་ཡོད་འགྱུར་པ་ཡོད་ཁྱོད་ལ་བརྩེ་བ་ལྷད་མེད་ཀྱི་སྐྱོང་རེ་མཛོད། ཁྱོད་རང་གི་དེ་བསྟོད་པ་བརྗེད་ཀྱི་དེ་དེ་ཡང་ཁྱོད་རང་གི་གཟི་བརྗིད་ཅིག་རེད། དངོས་གནས་དྲང་གནས་རེད། ཨོ་ཡ་ཨ་ཞ་ཚེ་རིང་ལོ་རྒྱ་ཇོ་ཡ་ཨ་ཞ་ཁ་དེ་ནས་མུ་མཐུད་ནས་ཁྱེད་གཉིས་བཟའ་ཚང་ཁ་བྲལ་མི་འགྲོ་ལེ་གི་བཀྲ་ཤིས་སྨོན་ལམ་བཤད་རྒྱུ་དང་། དེ་ནས་ང་ཚོ་གི་ཞེ་མི་ཚང་མ་དགའ་ལེ་གི་ཁྱོད་ལ་ལྟར་རྒྱ་ཤོག་ཆ་འཐེན་ཆུ་འཐེན། སྙེ་མ་རེ་རེ་མ་ཚད་གནས་མ་ཐོག་ན་ཁྱོད་ལ་རྒྱབ་སྐྱོར་བཟོ་རེད། དེ་ལས་ལྟ་དུས་ཁྱོད་རང་གི་སྒོ་ངོ་ཤོག་སྒེར་ཤོག་ཁྲ་སྟོན་བཟོ་བདེ་མོ་ད་ལྟ་སྤྱི་ཚོགས་ལ་དྲ་རྩེ་བདེ་མང་པོ་ཡོད་རེད། དེ་ནང་གི་ལངས་ཕྱོགས་ལ་མ་འགྲོ། མི་ཟེར་རྒྱུ་དེ་མི་ཟེར་རྒྱུ་དེ་འཇིག་རྟེན་གྱི་ཐོག་ལ་འགྲོ་འོང་པའི་བརྒྱུད་རིམ་གྱི་ཁྲོད་ནས་རོགས་པ་ཡག་བཙོག་ལ་ཅུང་ཅུང་བརྟེན་ནས་ཁུ་རུ་འགྲོ་ལམ་ཡག་མི་ཡག་བར་འགྲོ་སྲོལ་རེད། བོད་ ཚེ་རིང་གི་ལོ་རྒྱ་ཇོ་ཡ་ཨ་ཞ་ཁ་དགེ་སློང་ཡང་ ཐད་གཏོང་བྱས་ན་ཁྲ་སྟོན་བཟོ་མི་ནང་ལ་ཅི་དགའ་དགའ་བྱས་དེ་ནང་རྗེས་ལ་འགྲོ་འདོད་འདུག་ཁྱོད་རང་གི་རྗེས་མ་ཁྲ་སྟོན་བཟོ་མི་ཆོག་འདྲ་རེད། ཁྱོད་རང་འདི་ལྟ་དུ་གྲུབ་པོ་ཞིག་བཟའ་སོང་ཡོད་སྤུ་གུ་ཡོད། ཨོ་ང་ཞི་རུས་ཡོད་ཡིན་ན་ཡང་ཁུ་རུ་ང་དགའ་བཙལ་དུ་བརྫིས་ན་ངས་དེ་སྐད་ཆ་དེ་སོགས་གཟི་བརྗིད་ཆེན་པོ་རེད་གི་དྲན་སྲིད་ཡོད། དངོས་གནས་དྲང་གནས་ཡོད། ཨོ་དེ་འདྲ་རེད་མི་རྒྱ་རེད་མི་རེད་མི་གཏོང་རེད། ཁྱོད་རང་གི་སྐད་ཆ་དེ་སེམས་ནང་ནས་དྲན་སྲིད་དེ་ཁ་ནང་ནས་ཕི་བརྗོད་ཕོད་པ་དེ་དེ་ཁྱོད་རང་གི་སྙིང་སྟོབས་རེད། ཨོ་ཡ་ཨ་ཞ་དྲིན་ཆེན་མི་མཐུན་ནས་ཁོ་རང་དེ་སྔ་ད་འགྲོ་ཟེར་ར་དེ་འདྲའི་སྐད་ཆ་དེ་འདྲའི་བཤད་སྡོད་སྡོད་དོ། བོད་ཉི་མ་ལོ་ཚོ་ཡག་པོ་རེད་ད། དེ་ནི་ཨོ་ཡ་བཀྲ་ཤིས་བདེ་ལེགས། ངས་ཙི་གི་ཧྲོ་ལ་མ་སུ་ལྟོས། 我自己也是这样的，我自己也是有小孩有老婆的人呀。 ཨོ་ཡ་ཤེས་མི་རྣམ་པ་མི་སུན་ཅི་མི་ཚུ་དགོས་མ་ཐེ་མི་སུན་ཅི་དོ་དགོང་ཧྥན་སི་600་ཡི་གྲོགས་ཚོ་ལ་ངས་ཧྥན་སི་ཁྲི་ཁྲི་གཅིག་བཟོས་ཡོད་ཆོག་ཨོ་གོ། ཁྱོད་ཇེ་ཇོ་ཇེ་ཤི་ཇེ་ཤི་ཇེ་དགའ་འགྲོ་ཡི་གི་སྨན་ལོང་འདུག་ཁྱེད་ཚོ་བཟའ་སོང་སོང་བ་ཤི་པོ་བདེན་བ་རེད་ཡ་ཁོ་ཚེ་རིང་ཡ་ཁོ་བླ་མའི་ཤ་ཁོ་ཨ་ཞ་ཚེ་རིང་ངས་ཁྱོད་སྟོང་སྐར་མ་གཅིག་གི་ཕན་གྱི་ན་ཁྱོད་ལྟོགས་གི་ཟ་མི་གི་དེ་ངས་ཐུག་ལེ་མ་དེ་ཁྱོད་ལང་འགྲོ་ངོ་ཚེ་རིང་ལོ་100་གི་བཀའ་དྲིན་ཆེ་དུས་ནོ། ཁྱོད་ངོ་མ་ཚེ་རིང་ཡ་ཁོ་ལོ་100་ཁོ་ཁྱོད་བཟའ་སྐར་མ་ཡོང་ཅི་རོགས་ཤེས་མི་ནོ། ང་ཤེས་མི་ཐང་ཆེ་གི་ཁྱོད་ལ་རྒྱ་ཤོག་བཟོ་འདོད་ལོ་ཅི། འོ་ཡ་ཤེས་མི་ནོ་ཁ་གི་ངོ་མ་གོང་ཁྲོ་པ་དེ་གི་ཤེས་མི་ཆ་ག་ཚེ་རིང་ཡ་ཁོ་ལོ་100་ཁོ་བཀའ་དྲིན་ཆེ་ཡ་ཁོ་ཐུགས་རྗེ་ཆེ་ཡ་ཁོ་ཇེ་ཇོ་ཇེ་ཤི་ཇེ་ཤི་ཇེ་དགའ་ང་ལ་ནི་ངོ་མ་ཅིག་ཁ་གཏད་ཀ་ངོ་དེ་ངོ་གཏད་ངོ་གནས་ཤོར་ལ་མ། ངས་ཡིན་ན་རྐང་འགྲོ་རྒྱུ་བཟོ་དེ་ཤེས་མི་ཐང་ཆེ་གི་ཐ་ར་ར་རྐང་འགྲོ་8000་བཟོ་དེ་ལེ། མི་ན་རྐང་འགྲོ་བརྗེ་རོགས་བཟོ་དེ་ཤེས་མི་ཐང་ཆེ་གི་ཐ་ར་ར་རྐང་འགྲོ་8000་བཟོ་དེ་ལེ། དེ་ང་རོ་བདེན་པ་དེ་ཐོག་གི་ལངས་ནས་ང་ནག་མོ་དང་ཨ་ཉུང་ལ་བརྩེ་བ་ལྷད་མེད་སྐྱོང་འགྲོ་སྡོད་དུས། དེ་ལ་ང་དགའ་སྡོད་ལེ་རེད། ང་ཕོ་སོག་རྫི་ཆེ་སྐད་ངག་ཆེ་ཆེ་ཨ་ཡེ་གཉེན་ཡིན་དེ་རྫི་ཆེ་མིང་གི་དྲན་དགའ་སུ་ཡོད་མ་རེད། ད་ཀླུ་སྐད་ལ་དགའ་མི་ཡོད་རེད། ཀླུ་སྐད་ལ་དགའ་མི་ཡོད་རེད། མྱི་གཤིས་ཀ་ལ་དགའ་མི་ཡོད་རེད་དེ། ང་ཧྥན་སི་ཁྲི་85་ཅི་ཡོད་སུ་ཡིན་ན་བརྒྱ་ཆ་100་ནང་ནས་བརྒྱ་ཆ་99་གི་དེ་བོད་ཉི་མ་ཨ་ལོ་ཚོ་ཨ་ཉུང་ནག་མོ་ལ་ཡག་མོ་ལྟ། ཐ་ཡི་ཐ་ཞིམ་པོ་བྱེད་འདོད་འདོད་ཀྱི་དེ་ཚང་མ་དེ་ལ་དགའ་དེ་ལ་ལྟ་བ་ཐང་། མི་ཨ་སའོ་མང་གི་ཁོ་རང་དྲ་ཐོག་ལ་སྐྱེས་པའི་ཚུར་འགྲོ་དོ་ན་འདྲ། ང་དྲ་ཐོག་མ་རྩ་མ་འགྲོ་གོང་ནས་ང་ཆེ་སེ་ཆེ་མེད་ཨ་ར་ཆེ་ནི་རྩ་གི་སྦས་བ་ཆེ་ནི་ལི་རིགས་ང་ང་རོ་གི་མེང་ཆི་ཁ་འགྲོ་འདོད་མི་མི་ཡིན། མ་དུ་དྲ་དུ་དོང་ཡིན་དྲ་དུ་དོང་ཡིན་མ་རྩ་མེད་གོ་ནས་གོང་ཁྲོས་པ་གདན་འཛོམས་གླུ་བ་ཅིག་ཡོད་ལེ་ཚང་མ་གི་ཧ་གོ་རེད། བོད་ཉི་མ་ལོ་ཚོར་ཆེ་སེ་ཆེ་མེད། གླུ་གི་ནང་ནས་གི་གླུ་ད་དེ་གླུ་བ་ར་འདྲི་ར་ཅིག་ཕན་ཁོག་བྱེད་དུ་ང་བརྒྱ་ཆ་བརྒྱ་ཆ་ཅི་འདོད་ནི་ང་བརྒྱ་ཆ་50་60་ནང་འགྲོ་མི་ཡིན། མདོ་འཛིན་བཟོ་དགོས་ན་བཟོ་ཤེས། གླུ་ལེན་དགོས་ན་ལེན་ཤེས། མྱི་ལ་སྐད་ཆ་བཤད་དགོས་ན་བཤད་ཤེས། ད་གླུ་བ་གཅིག་གི་ངོས་ནས་ཆོག་གོ་དགོས་ན་དབྱངས་གཙང་དགོས་ན་གཙང་ཤེས། གཞས་གསར་པ་བཟོ་དགོས་ན་བཟོ་ཤེས། གླུ་བ་གཅིག་གི་ངོས་ནས་ཆོག་གོ་དགོས་ན་ད་བརྒྱ་ཆ་50་60་ང་འགྲོ་མི་ཡིན། བརྒྱ་ཆ་70་80་100་ཡིན་མིན་ཚ་འགྲོ་རྫི་ན་འོང་མི་དེ་རང་རྗེས་ཆེ་འགྲོ་ས་གི་དྲན་ན་གོ་ཅི་ཤེས་ཏེ། ཡིན་ན་ཡང་ད་ཁུ་རུ་ད་ལྟ་འཛམ་གླིང་དྲ་བའི་གི་དུས་རབས་དེ་རེད་ཚར་དུས་རྒྱ་གི་རྫི་ན་ཙི་ཅི་ཡོད་ཚ་ཡི་དེ་ནི་གི་བུ་ཕྲུག་ལས་དེ་ཧོ། ན་ཆུ་མེ་ཡིས་སི། བོད་ཀྱི་རྫི་ན་རང་ལ་འཇོན་ཐང་ག་ལ་གང་ཚང་ཡོད་པ་དེ་དྲ་ཐོག་ལ་མི་ཆ་སྒྲོག་མ་བྱས་ན་རུས་པ་རེད་རུས་པ། དེ་རུས་པ་བྱེད་མ་བྱེད་མིན་གི། ཕྱི་གཅིག་ནས་ང་རང་གི་ཤེས་མི་ཐང་ཆེ་ལ་སེམས་ཁམས་སྤྲོ་སྐྱིད་པ། སྒོས་གཉིས་ནས་ང་རང་ལ་འཇོན་ཐང་ཡོད་ཟེར་སྐད་ཆ་བཤད་ཤེས་རྒྱུ་སྨོན་ལམ་རྒྱག་ཤེས་རྒྱུ་ད་ཤེས་བཟོ་ཤེས་རྒྱུ་གླུ་ལེན་ཤེས་རྒྱུ་དེ་ཚོ་ཚང་མ་དགའ་ལས་དྲ་ཐོག་ལ་མ་ཆ་སྒྲོག་ཅིག་བྱས་ན་ཕ་རོལ་པོ་གི་མི་གི་སེམས་ཁམས་གི་ལྟ་བ་དེ་ལ་བདེ་བ་ཅིག་མ་སྤྲད་ན་སྡུག་བསྔལ་ཅིག་རྩ་བ་ཉིད་ནས་སྤྲད་སྲིད་ལི་མ་རེད། ངོ་མ་རེད་ཡ། རྒྱུ་མཚན་དེ་གི་ཆེད་ནས་ངས་གི་དྲ་ལ་བརྩེ་དྲ་ལ་འབད་བརྩོན་བྱས། དེ་ནས་མནའ་མ་མང་པོ་བསུ་སྡོད་ལི་གི། གོང་ཁྲོས་དཔལ་ལྡན་ཁྱོད་མནའ་མ་མང་པོ་བསུ་ཁག་བཟོ་སྡོད་ཀྱི་དེ་རྒྱུ་མཚན་ཅི་ཡིན་ཟེར་ང་མྱི་གཅིག་གི་དྲི་བ་ཅིག་དྲི་འོང་ཁོ་ཞིག་དུ། ལགས་སོ་ཟེར། མནའ་མ་མང་པོ་བསུ་ཟེར་གྱི་དེ་ངས་བསུ་ཁག་རེད་ཟེར། བསུ་ཁག་གཅིག་ནས་མནའ་མ་བསུ་ཟེར་གྱི་དེ་ང་ཚོ་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས་ཅིག་རེད་ཟེར་མནའ་མ་བསུ་བཟོ་གྱི་དེ། འོ་ཡ། སྒོས་ནས་མནའ་མ་བསུ་ཟེར་གྱི་དེ་ད་ལྟ་དྲ་བའི་གི་དུས་རབས་འདི་རེད་ཚར་དུས་མི་ཐམས་ཅད་ཀྱི་སེམས་ཁམས་ལ་སྒེར་གྱིས་ཙམ་མ་བཙོང་ན། ལྟ་མི་ལྟ་བ་པོ་དེ་ཡོད་མ་རེད། ལྟ་བ་པོ་དེ་མེད་ན་བཤད་པ་པོ་དེ་སྐད་ཆ་བཤད་རྒྱུ་ནི་དཀའ་ལས་ཁག་པོ་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ངས་སྒེར་བཙོང་ཟིག་གི་ཡིན་མ་གཏོགས་ཀྱི་ངས་དོན་དག་རྡོག་རྡོག་གི་ངའི་ནག་མོ་ཨ་ཉོ་ཐམས་ཅད་དགའ་ལས་ཕུ་ན་ཕྱི་སྦྱོང་སྤྲད་ནས་ངའི་ནག་མོ་གྱི་མནའ་མ་བསུ་ཁྲི་འདྲ་རེ་བརྫིས་ན་ད་གོང་ཁྲོས་དཔལ་ལྡན་ཀླད་པ་ནང་ལ་ཆུ་རུ་འཛུལ་སོང་ནི་མ་ཚད་དེ་ལས་ཀ་དེ་ངས་ལས་ལས་མ་རེད། ཨོ་ཚེ་རིང་ལོ་100་100་ཞིག་ཁ་རྩེད་མོ་ཁ་ཚ་ད་རྫོགས་ལེ་རེད། ད་ང་དོ་ང་བཟའ་སོང་ཉིན་འདྲ་ཡིན་ན་ང་གོ་ཁྱོད་རང་ངོ་མ་རེད་སྐད་ཆ་བདེན་པ་དྲང་མོ་བཤད་མི་བཤད་མི་དྲང་མོ་དགའ་ལེ། བོད་ཉི་མ་ལོ་ཚང་ང་ཨ་གཞུང་རེད་ཨ་སི་རེད། ང་ཤ་ཉེ་ཁྱིམ་གཅིག་གི་ཤ་ཉེ་རེད། ཚང་མ་གི་ཁ་མང་ཆེ་འོ་འདྲ་རྒྱ་མ་རྫོགས་ང་སྙད་བཀོད་དེ་རེད། ང་ཆུང་ཆུང་གོང་ཕ་ཡི་འདུག་འདུག་ང་ཅི་དྲན་གོ་ཕ་བཤད་མ་གོ་ནི་སེམས་མ་ཚ་མི་བཤད་ལིང་། ང་རང་དྲན་གོ་ཟེར་དུ་ཕ་བཤད་ཚར་དུ་ཅི་ཞིག་མེད་འདྲ་ཅི་ཚོས་ཤི་མོ་མ་འདྲ་ཅིག་ག་ངོ་མ་རེད་ཨ་ཞེ་ཚེ་རིང་ལོ་100་གནས་བ་རེད་ཁ་གི་ཅི་ང་གོ་ཕོ་ལོ་10་གི་གོང་ནས་ཆབ་མདོ་ལ་སོན་དེ་འདྲའི་ཞིག་ནག་མོ་དུ་ཁ་ཐུག་དེ་འདྲའི་ཞིག་སྡོད་དུ་དེ་ལོ་རྒྱུས་དེ་ད་དྲ་མང་པོ་བཤད་ཚར་རེད། དྲ་ཐོག་འགྲོ་ཚར་ལེ་རེད། དེ་ཚང་མ་གི་དེ་ལ་ཡིད་ཆེས་ལ་བརྟེན་ནས་ང་ལ་རྒྱབ་སྐྱོར་དང་ཐུགས་ཁུར་བཟོ་སྡོད་ཀྱི་རྩ་བ་དེ་ན་ཐོན་འདུག་ལེ་རེད། དེ་ནས་ང་རང་གླུ་ལ་དགའ་མི་ཡོད་རེད། རྩེད་མོ་ཁ་ཚང་ལ་དགའ་མི་ཡོད་རེད། དེ་བཤད་བྱེད་ས་དེ་འདྲའི་རེད། སེམས་མོ་རེད་རྫོགས་གི་རེད་ལེ། དེ་ཁྱོད་རང་གི་ད་སྐད་ཆ་འདི་ལྟ་དུ་བཤད་རྩེད་མོ་ཁ་ཚང་རྫོགས། འོ་ཁྱོད་རང་གི་རྒྱ་ཡིག་རྒྱ་ལ་རྫུན་མ་ཡིན་ཟེར་དུ་དྭངས་མ་ཡིན་ཟེར་ཅི་མི་ཤེས་འདན་བསྡད་ཀྱི་འདུག་མོང་གོ་གི་ལ་རྫུན་མ་ཡིན་ཟེར་དུ་དྭངས་མ་ཡིན་ཟེར་ཅི་མི་ཤེས། དེ་ནང་དེ་འདྲའི་ཞིག་སློང་སྡོད་དུ་འོ་ཁྱོད་ལན་ཤེས་སུ་མང་གི་རྫུན་མ་ལན་སོགས་རྫོགས་ཁྱོད་ལ་དགག་པ་རྒྱག་མི་ཡོད་ས་མང་གི་སྒེར་བཙོང་དེ་ལས་སྒེར་བཙོང་དེ་ལས་ཡག་པོ་འགི། དེ་ནས་ཀྲིན་ཤིང་ཧོ་བྲིས་ཡོང་དུས་སེམས་ནང་སྐད་ཆ་དེ་བདེན་པ་བདེན་ཐོག་ཕར་ཁྱེར་དུ་དེ་ཡང་ཡག་པོ་འགི། ད་ཁྱོད་རང་ལྟ་བ་བདུད་པོ་གི་ཕྱོགས་ལ་ག་འདྲ་གི་ཕྱོགས་ལ་འགྲོ་ཉི་མ་རེད་བརྫིས་ན། ད་འཁྲབ་སྟོན་འདྲ་མི་འདྲ་བཟོ་སྡོད་མི་འདུག་གནའ་ཟན་དུས་འགོག་འདྲ་མི་འདྲ་བཟོ་སྡོད་ས་ངུ་ཤོག་རྩིས་ཤོག་འདྲ་མི་འདྲ་བཟོ་སྡོད་ས་ད་དེ་འདྲ་གི་མྱོང་ལ་ཁྱོད་རང་ལན་མེད་རྒྱལ་ཉི་མ་རེད། ཨོ་ཡ་ཨ་ཞ་ཚེ་རིང་ལོ་བརྒྱ་གི་དོ་རོ་ནས་བང་ཅ་ཡི་ཚེ་རིང་ལོ་བརྒྱ་ཁྱོད་སྐུ་ལ་འགྲོ་རེད། ཇི་ས་ཇི་ས་ཁྱོད་ཁྲིད་དོ་ན་ང་ར་ཐེངས་འོ་ཚེ་རིང་ལོ་བརྒྱ་གི་མགོ་ཁ་རྒས་གི་མགོ་བཀྲ་ཤིས། ཁྱོད་རེད་དེ་འདྲའི་བདེན་པ་བདེན་ཐོག་གི་ལམ་ཁ་ནས་གྲུབ་པོ་བྱེད་དུས་ཁྱོད་རིག་གནས་ཡོད་ན་འདྲ་མེད་ན་འཕྲོ་ད་ལྟ་འཛམ་གླིང་དྲ་བའི་གི་དུས་ར་རེད་དེ་ཁྱོད་རང་ཁྱོད་རང་ཁེངས་གི་བོད་གི་ཟིག་རྗེས་མ་ག་ལེ་ག་ལེ་རན་རེད། ཚེ་རིང་ཨོ་ཡ་དགའ་ཨ་ཞ་ལོ་བརྒྱ་གི་ལ། ཉི་མ་ཨ་ལོ་ཚོ་བསྟན་གི་མ་རེད། ཨ་ཡི་ད་ང་ལས་ཀ་བདེ་མོ་ཆི་ལས་ཀྱི་ཁྲ་སྟོན་རེ་ཟོ་གཉེན་འདྲ་འདྲ་མི་འདྲ་དགའ་ཁག་ཞིག་མ་གོ་ན་གཉེན་ལོ་བརྒྱ་ཤོག་བཟང་ཉོན་འགྲོ་སང་གི་འདྲ་དེ་སོང་ནོ་དེ་ཁྱོད་རུ་ནོར་འཁྲུལ་རེད། ཨོ་ཡ་དྲིན་ཆེན་ལིང་རེད། ངས་ངོ་མ་དྲན་སི་ཡོད་གནས་བ་ཡོད་ཨ་ཞ་གནས་བ་དང་དེ་འདྲ་ན་ངས་ལན་ལན་མ་དེ་ད་ཀོ་དུ་ཅི་ཞིག་མ་ངན་ན་ད་དེ་སང་བ་དེ་དངོས་གནས་དྲང་གནས་ཀྱི་ལན་ནའང་ངས་མི་ཟ་སེམས་ཐག་ཀོ་འདུག་ལིང་དེ་ངས་མོ་ལོ་གི་ཅི་ཤེས་སིང་ད་དེ་ས་ཅི་མ་ལན་མི་ཤེས་ཁི་མ་དེ་ཡ་དེ་དགའ་དགའ་འགའ་འགའ་ཨ་ཞ་ཟེར་ཟེར་དགའ་དགའ་འགའ་འགའ་གི་ང་སྟོང་གི་ལན་ནའང་ཁོ་བརྒྱ་ལོ་གི་ལན་ནའང་ཁོ་དངོས་གནས་དྲང་གནས་ཀྱི་འུ་ཚོ་ཕྲུ་གུ་ཆུང་ཆུང་བ་ཞིག་བ་དེ་དེ་གོ་བ་སི་ལེ་ཡང་འགྲོ་མི་ལོ་ད་དེ་ཤུགས་ལ་ཇི་ས་ལན་ན་ནི་ངོ་མ་ཅན་གི་བཟུང་ད་ཐང་དེ་བ་བཟོ་བ་ནི། དེ་ཡིན་མོ་ཡོད་ལ་མ་ངས་ཀྱི་ད་ཀོ་ལན་པ་ཁ་པོ་རེའོ་མ་དེ་དངོས་གནས་དྲང་གནས་ཀྱི་དེ་གི་གསང་བ་ཅིག་ན་ད་མ་ཟེར་ཡི་གི་སྨན་རང་མདོ་དྲན་འདུག་སོ་ཚེ་རིང་ལོ་བརྒྱ་བརྒྱ་ཞིག་ཡོད་ཡོད་མ་དེ་ཡག་པོ་རེད་ཡག་པོ། དཔེ་རེད་དཔེ། ཨོ་ཡ་ཀ་དགེ་ཁྱོད་ལོ་ཡ་ ག་ལོ་དེ་རེད་དེ་ལོ་30་ཙམ་མ་རེད་ཡ་གི་མ། ལོ་30་ད་ལོ་30་ཡིན་འདུག་དེ་31་ཡིན་ན་ཅི་རེད་དེ་ངའི་ལོ་12་ཆེ་ཤོས་རེད་ར། ཁྱོད་40་ལྟར་རྒྱ། གི་ཤེས་རེད་ལོ་ར་ཞིག་ཤེས་ནི་ཤེས་ཅི་རེད་རེད། ཁོ་31་ཡིན་འགྲོ་ལེ། འོ་དེ་དེ་རེད། ང་ཡི་ལོ་2་གི་ཁྱོད་འགྲོ། ལོ་3་གི་ཁྱོད་འགྲོ། ཨོ་ཡ་ཞ་ཁ་གེ་ཁྱོད་ལོ་དེ་རེད། ང་30་གི་རེད། ཁྱོད་ཕོ་སོག་ཕོ་ཕྲུག་གནས་བ་ཕོ་ཕྲུག་ཁ་ནི་ཤེས་མེད་ག་རེད་ངི་ལེ་ཨ་ཞ་དྲན་ཅི་ངི་གི་ལས་ཀ་ལས་གི་ལེ་ར་དེ་ཟེར་ཅི་ཁྱོད་རྒད་པོ་ཁྱོད་རྒད་པོ་ངེད་གཉིས་ལོ་2་ཁྱོད་རྒད་པོ་ཁྱོད་ཟེར་ག་ཁྱོད་རྒད་པོ་ཕོ་ཕྲུག་ཤེས་མེད་ཁ་མི་རེད་ང་ཤེས་མེད་ཁ་རེད་ཨ་སོག་ཤེས་མ་ཨ། མ་རེད་ཨ་ཞ་ཁྱོད་རེད་ཅེ་ལས་ཀ་ལས་དགོས་མི་འདུག་ངེད་ཀྱི་ལས་ངན་བླ་ཤོག་གུ་ཆུ་ཆུ་རྒྱན་གི་ལས་རེད་ལ་དཀའ་ལས་མཐོང་འདི་རེད་ལས། ད་དཀའ་ལས་རྗེས་ཚ་ཁོ་མཐོང་ཆེ་ཟེར་ན་ཅི་ཤེས། ང་ཚོ་ལོ་2་ཁོ་རེ་ཆུང་ལེ་རེད་འོ། དེ་ཁྱེད་གཉིས་ད་འདི་ལ་ཁོ་ལས་ཀ་ལས་ལྷ་ས་ཕར་འགྲོ་དུས་ཡན་རེ་ཐོས་ཐོས་མི་བདེ། འདི་ངས་རང་ས་ལ་ཡ་སི་ལས་ཨ་སོ་ཅོ་ལས་ཞོལ་མ་ད་ཤེས་པ་གི་ཚེ་གི་རེད་ལ་ལས་ཞིག་ན་དེ་འདྲ་གནས་ཞོལ་མ་ར། དེ་འོང་བཟང་སོང་འདུག་མི་ལོ་ཁོ་དེ་ས་བོང་འགྲོ་རེད་ད་ཁོ་སུའང་ལོ་2-3་ཅིག་རེད་ཚར་འོང་མི་འོང་དགུན་ཁ་མི་འོང་དབྱར་ཁ་ཡོང་འགྲོ་དགུན་ཁ་མི་འོང་དེ་རེ་ཅོ་ཅོ་བྱེད་ལ་འགྲོ་འདུག་ར་ཨ་ཞེ། ཚ་ཡང་རེ་མི་ཐུབ་དུ་དྲན་འོང་དུ་ལུས་དྲན་ཡ། དྲན་འདུག་ཡང་ཉི་མ་ལ་ཚོ་དྲན་ཡང་དངོས་པོ་ཁག་མེད། ཡ་ཡ་དགའ་གི་ཡ་ཡ་ད་ཁྱོད་ཧྥན་སི་ཁྲ་ཅི་རེད་དོ་གོ། ཁ་གི་ཁྱོད་ལོང་ཡ་ཤིན་ཏུ་ཁྱོད་ཇེ་ཆ་ཇེ་ཤི་ཇེ་ཤི་ཇེ་ག་འགྲོ་ཡི་སྨན་ལོང་འདུག་ཁྱོད་ཤིན་ཏུ་ནད་མེད་ཨ་ཞ་ཁ་གི་ལོང་ཡ་ཨ་དྲིན་ཆེན་གི་ཁྱོད་ལས་ལོང་འགྲོ་ཨ་ཁོ། ཚེ་རིང་ཚེ་རིང་འོ་ཡ། འོ་ཡ་ཨ་ཞ་བླ་མའི་ཤོ་ཁ་གི་ལོང་ཡ་ཤིན་ཏུ་ནད་མེད། འོ་ཡ་ཚེ་རིང་ཨ་ཞ་ཇེ་ཆ་ཇེ་ཤི་འགྲོ་ཨ་ཁོ། འོ་ཡ་བཀའ་དྲིན་ཆེ་མ་ཡོང་། འོ་ཡ། ཡ། ད་དེ་རིང་འདི་གོང་ཐོག་ཏུ་ཤེས་མི་གནང་བ་བཀའ་དྲིན་ཆེ་ཨ། བོད་ཉི་མ་ལོ་ཚོ་གཅིག་དགའ་ས་ག་ཆེ་དུས་དངོས་པོ་རྒས་ཡོད་ས་གི། རྒས་ཡོད་ས་གི་རྒས། ཅི་ཟེར་ཡ་རེད་ཁྱོད་ད་རང་ཉོ་དགོས་ས་རྫོགས་ས་ག་ཡོད་ཧྲ་མ། ད་ཉིན་རེ་ཐེངས་མ་རེ་མ་རིག་ན་སེམས་ཤིག་མི་འདུག་གོ། ཡང་ད་ལྟོས་དེ། འདི་དཀར་པོ་དྲང་མོ་གོན་གི་གོ་ཡ་སང་གི། རྒན་དེ་རིང་འོ་ཟི་ས་ས་གྲོང་ཤེས་སང་གི་གོ། དེ་རིང་ས་ས་ལུས་ཤེར་གི་ཡ་ཤི་གཏོང་ས་བཙལ་དུ་ཡོད། ཨོ་རེད། དེ་ནི་ཟེར་ད་རྒན་ཉིན་མོ་ནི་ན་མ་མོ་ག་ལེ་དྲ་ཐོག་ནི་ན་མ་མོ་ག་ལེ། ཨ་སང་གི་དེ་རིང་ས་ས་གྲོང་མོ་བཟོ་དེ་ལ་བཟོ། ཡ་ཡ་ཡ་ཡ། 现在不开始，好多好多兄弟，刚刚前面卡了。呀，你们两个有事的话说。 有事是没啥的，见面过给你呢。 ངས་སེམས་ཅན་ལོ་གཅིག་དྲན་དོན་མི་ཡིན་འདུག་ད་ཅི་ཅི་འདྲའི་དྲན་དབང་ཡིན་ད་མ་ཤེས་ད་མིན་བོད་ཉི་མ་ལོ་ཚོང་ཁྱེད་གཉིས་སྤྲོ་མ་ལོ། ནག་མོ་མང་པོ་མགོ་ཡོད་ཤི་ད་གོ་ཟླ་ལྔ་བ་ནང་ནག་མོ་སང་མགོ་ཡོད་ཤི། ངེད་གཉིས་ད་ཅི་འདྲ་ཡིན་ཤེས་མ་ཐེངས་གི་ངེད་གནས་དྲ་ནས། བོད་ཉི་མ་ལོ་ཚོ་གཅིག་ཏུ་ས་གོང་མོ་5200་ཧོང་པོ་དུ་ཀ་ས་ག་སོན་ས་ཡིན་འདི་རེད། ངེད་གཉིས་གནས་ཤིང་མོ་མགོ་བདེན་པ་ཚུགས་ཚུགས་ངེད་གཉིས་མགོ་ ཁྱེད་གཉིས་ཚོང་ག་ལ་གོང་ཚ་ཕུ་སི་ཀ་ང་ལ་ཏ་རེ་ཚུད་ན་རྒྱལ་ས་མ་གི་ཕི་རྒྱུ་ཕི་རྒྱལ་ཆོ་ས་ལ་དྲན་དེ། ངས་འདྲེ་རུ་མགོ་བདེན་པ། ང་དག་གི་ཕི་དགའ་དགའ་ཞིག་དེ་དུ་མི་དག་ལ་ཚོས་ཐུག་ལྟ་རོགས་ཞིག་མ་གོ། ཕི་མི་དགའ་མི་དེ་ནོ་གི་ཇི་སེ་ལྟ་ལ་ཚོས་5200 5200། དུས་ཅོག་ཁྲ་ཁྲ་ཁྲུ་ཁྲི་ཆེ་གོང་མོ་5200་བཀག་དགོས་ཟིན། ཕྱི་ཉིན་མ་སྐད་འཕྲིན་ཧེ་མི་དེ་རྒྱ་འགྲོ་ཚར། ད་མ་རེད་ས་དགེ་ངོས་ནས་འགྲོ། ཨ་ཡོ། རྩེད་མོ་སེ། ངས་དེ་རིང་ག་ཡིན་ཡ། ང་དེ་རིང་ཕ་ཡི་ཕི་འདེམས་ཁུལ་པའི་ངོ་རོགས་ད་ཕི་འགྲོ་ཅི་ཟིན་ཨ་ན་སུན་ད་བཙལ་ཚར་དུས། འོང་འགྲོ་རྒྱུ་རེད་མ་དེ་ན་བསྡད་དུ་རྒན་པ་གཉིས་ཡ་ཤི་བཟོ་སྐུག་ཁོང་གཉིས་དུ་ན་ཡིན་གཅིག་མིན་གཉིས་གླུ་ལེན་རོགས་ཟེར་ཕ་བཙལ་མ་དེ་ད་ན་བསྡད་དུ་དེ་རིང་སུན་ད་བྱུང་ནི་ཡོད། སུན་ད་བྱུང་འགྲོ་ཉོ། དེ་མ་གཅིག་ལོ་ནི་ཐེངས་གཅིག་ལོ། ད་གོ་ས་ཞིབ་པོ་གྲོང་མི་གི། དེ་ན་འོ་ཁྲིད་ལོ། ཡ་མི་དེ་འདྲ་རེད་རེད་དེ་ནས། གོ་ཤག་གྲུ་པོ་ལ་ཧྥན་སི་600་700་ཅིག་ཁ་གང་མང་གི་དེ་ཡག་ལ་རོགས་བྱེད། དེ་ནས་ན་ཆུ་ཚོད་ཟིན་ཁྱེད་གཉིས་ཉོས་དུས་སུ་ཟེར་དེ་ཕ་ཉོས་ཟིན། ད་འོང་ཕ་རྒྱ་གི་ནས་ནས་ཕུ་སྤྲོ་ལོང་བསྡད་མི་ནག་མོ་བདུན་བརྒྱད་ཅིག་དགོས་དུས་དེ་བོད་ཉི་མ་ལོ་ཚོ། ང་ཡི་ང་། ངས་ནས་ད་ནས་ང་ད་གྲོང་མི་ལོང་གོ་གིན་བདུན་པ། དེ་ཁྱེད་གཉིས་ན་སྤྲོ་ད་ཅི་ལོང་མ་རེད་དེ་དེ་ང་རོ་གི་ལྟ་སོང་ད། ད་གོ་ཨ་སང་གི་ཕན་ཐོགས་ས་གི་ས་སི་གོ་གོ། བོད་ཉི་མ་ལོ་ཚོ་ཐུག་སང་གི་ཨ་སང་ང་དངོས་པོ་ཕན་ཐོགས་སང་གི། ཨ་སང་མདོ་དགོང་སྤྲོ་ལོང་དེ་དྲི་མ་ལོ་སྤྲོ་མ་ལོང་གོ་གོ། ཨ་སང་གི་དོ་དགོང་ད་རྒན་གང་འཕྲོད་པ་དེ་ལེན་དགོས་ལེ་རེད་ཟེར་བོན་གྱི་ས་ས་བྱེད་རེད་ཟེར་གོ་དེ། ཨ་ཡ་རྒན། ང་གཉིས་ཀྱི་སྟོང་ཁྱིམ་མཚེས་ཁ་ཐོག་ཉིན་ནི་ཟ་མ་ཟ་སྐད་དེ་ཕ་ཡི་སྐྱེས་པའི་མྱི་ན་སོ་སྐྱེས་པའི་རྟ། ང་སྒོ་འདན་ཁོག་ལ་ནང་ཡིན་ན་འགྲོ་དགོས་རེད་ཕྱི་རོལ་ནང་ཡིན་ན་འོང་དགོས་རེད་ང་གཉིས་གོ་སྐབས་ནང་ཡིན་ན་འཕྲོད་རྒྱུ་རེད། ཟ་ཁྲིད་ཆེ་ན་ཆེ་བདེ་པོ་རེད་བོད་ཉི་མ་ལོ་ཚོང་རེད། དེ་མིན་དེ་ནང་ཁ་རོ་ཤ་ཚོང་པོ་ནང་གཏོང་ནི་ཁྱི་ད་ལས་མྱོང་ལ་ཁྱི་ཕན་ས་མི་གི་ཁ་རོ་ཁ་གོས་ཆེན་དོ་རོ་སྟེང་དུ་ཟེར་མི་ཁ་འདྲ་གི། ཨ་སེམས་ཕངས་ས་ཅི་ལ་རྒན་མགོ་མ་མནའ་མ་ལེན་ཏེ་ཨ་སང་མ་ཚ་ཚོད་མ་ད་དེ་སེམས་པ་འདྲ་བོ། དེ་ཤོད་མ་ཡ། ཟས་སྔ་ཟ་མི་དགའ། ཟས་སྔ་ཟ་མི་དགའ་ཕྱི་ཟ་དགའ་ཚོ་གོ་མ་ཉན། ཡོད་རེད་ཡ་ཡ། ངོ་མ་བལྟས་ན་ཨ་སག་ཡིད་ཚ་ཕའི་ཁ་ཁོག་རེད་ད་ས་ཅི་མེད་འདི་དེ་ཆུ་རུ་མྱོང་གཏན་འཁེལ་རེད་ལེ། ད་འགྲོ་བསྡད་ས་ཅི་མེད་འགྲོ་ལེ་རེད་ལེ། ང་ཅི་གཏན་འཁེལ་རེད་ད་ཁོ་ཁོ་ག་ཅི་བརྗོད་བསྡད་ས་ཡོད་མ་དྲན་ཆུ་རུ་སེམས་ལྷོད་ལྷོད་སྡོད་ཆུ་རུ་ང་། ཡ་ད་གཙོ་ཆེ་ནོ་ཡུལ་ར་ཐུ་ཡོང་ནི་ཨ་སག་དྲན་ཟེར་ཟེར་ནི། ཉི་མ་ལོ་ཚོ་ཕན་དེར་སྐྱེ་འགི་ཨེ། ང་ཐུ་ཤི་ཧུ་རོ་ཙ་ལེ་རེད། ཁྱོད་གོ་ཡང་མི་འགོ་མ་ལ་བོད་ཉི་མ་ལ། ཡང་མི་འགོ། དེ་ཉིད་དེ་ཉིད་ཁྱེད་གཉིས་གཉིས་གཉིས་སུ་ཅི་རེད་ག་དུས་ཕན་ཚུན་པར་ཆགས་སྡང་བཟོ་དུས་ཅི་རེད་ཁྱེད་གཉིས་གཅིག་གཅིག་ཁྱེད་གཉིས་ཁོ་ཕི་ས་ཁྲི་ཆེ་གོ་ཨ་བོད་ཉི་མ་ལ། ཨ་ཉི་མ་ལོ་ཚོ་ས་ཆ་ཅི་ཚིག་གི་ཁོང་པ་ཆེ་ལ་ལ་ཅི་ཡོད་ཁི་ང་སང་ཁོ་ང་སང་ཁོ་ལྟད་མོ་ཚ། ལ་ལ་རི་ལ་མོ་ལ་ལ་ང་སང་ཁོ་ཤེས་ཡོད་རྫོང་ནས་རྩེད་མོ་རྩེ་སེ་ཡིན་དེ་མེད་ཅི་རྫོ་ལ་མེད། ཨ་གོ་མ་ལ། བདེན་པ་རྗེས་མ་རྒན་ཁྱེད་གླུ་ལེན་འདུག་གོ་ཨ་སང་གི་ནི་ཁྱེད་བྲོ་གཞོང་གོ་བྲོ་བརྡུང་གོ། ཨོ་རེད་རེད་རེད་ཆོར་ཆོར་ཆོར། ཡ་རྩེ་འོ་མོ་ད་ཡི་གི་ཕི་ཁེ་མ་རྩེ་འོ་ཆུ། འོ་ཡ་ཧ། རེད། འོ་ཡ་གི་འོ་ཡ། ཕི་ཁེ་མི་རྗེ་འདི་ཉིད་ཤ་ཚ་བ་རེད་བོད་ཉི་མ་ལ་ཚོ་ད་གི་རེད་གང་ད་ནང་ཁ་ཆེ་འདུག་ས་ཨ་ཡེ། ཙའོ་ཆི། ཤ། ཨ་ར་ཕུ་འདེད་ཚ་པོ་མ་ཚོ་གི་རེད་གི་ཉི་མ་ལ་ཚོ། ཁ་ཕ་ཤོང་དུ་མ། ཅ་ཡོ་ཅ་ཡོ་ཅ་ཡོ། ཉི་མ་ལོ་ཚོ། ཀྲི་ཅི་ཐེ་ནང་གི་ཁྲང་གི་རེན་རེན་ཧོ་དོ་ཧོ་དོ། ཀྱང་ཤེས་བྱུང་དེ་ནང་སེང་། ནང་སེང་བཙོང་མ་ཕོ་ལྷ་རུ་འཇོག་གི་རྩེ་རུ་སོང་གི་རྒྱུ། རི་ཆི་ཆུ་ཡི་གི་ད་ཧྲང་ལེ་ལོ་བོད་ཉི་མ་ལོ་ཚོ། མི་2600་གྲོགས་ཚིག་གི་གངས་ཁྲོད་པ་དེ་དོ་ཁར་མེ་ཚེ་གི་འགོག་པ་གི་གཙང་མ་མ་མ་ལ་ལྟ་ན་ཀ་འདའ་ནང་ཁ་ཆེ་དུ་གི་ཟེ། འཛི་གི་རེ་རེ་ཙུག་ཙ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 ་རེ་རེ་བཟོས་དུ་རི་མེད་གི་དོ་ཁར་རེ་རེ་ཏག་ཏུ་ཤེས་མི་ནང་པ། ཡ། བོད་ཉི་མ་ལོ་ཚོ་ཝང་སོང་གི་མ་རྩ་དུ་འདོད་ཀྱི་མི་དར་གི་ཚོ། ཅི་རེད། ནི་སུན་ད་ཤོང་ནི་ཡོད་མི་ཤེས་ཅི་རེད་དེ་ལ་ཡིན་ལེ། མི་མང་པོ་ཡར་ལེན་ཚར་དུ་རེ་རེ་ཁ་འདྲི་ད། ཙི་ཏུང་ཚུ་ཏོ་ཏོ་ཐེའོ་དུ་ཙི་ཏུང་ཚུ་ཏོ་ཏོ། གོ་ཤོག་མེ་ཉིན་ཧྥན་སི་ཁྲ་ཅི་ཡོག་ཤི་དེ་ཚོང་ནི་ཨ་འདི་ཉིན་གི་ལེན་ཤོད་ཨ་འདི་ཉིན་ཡོག་ལེན་ཟེར་ནི་ཤེས་མ་ཐི། ད་ཤེས་སི་མང་གི་སེམས་འདྲ་གི། དེ་ཧྲུའུ་ཅི་ཡོག་ཁ་ཆུ་རུ་དགོས་པས། ང་ཁ་གི་ཁེ་ན་གི་ཅི་ཕན་མི་འདུག་གོ་ར་ན། ཞིང་ཧོ་ཀ་གཉིས་མི་ཚུ་མི་འགོ། དེ་ནས་ད་ད་གོ་གཉིས་མང་པོ་འཛོམས་དེ་དེ་ཡིན་ན་ཅི། དེ་རེད་རྫོགས་སི་གི་སང་ཉིན་ཉི་ཁྲི་གཅིག་ཚེ་མ་རྫོགས་སི་གི་ན། ཨ་ལ། བོད་ཉི་མ། གེ་གེ། སང་ཉིན་ཨ་སན། སྒྲོལ་དཀར་གྱི་ཕྱིར་གཏོང་བཙལ་ཡིན་ཟེར་ར་ང་འོ་དེ་རང་བཙལ་ཡིན། ཁྱོད་བཙལ་ཡོད་ན་ང་ཟ་ཁྲལ་ཨེ་ཆེ་ལྟ་ཞིག་བཟོ་ལེ་ཡ་ར་ཞི་ཧོང་རྐང་གཉིས་འདི། ངས་འོ་མ་ཁུ་ཡོད་འོ་མ་ཁུ་ཡིན་ཁུ། ཨ་ས་སྒྲོལ་དཀར་ནི་ངོ་མ་ཞིག་ཏུ་དེ་འདྲ་ཡག་ཤི་གཏོང་ས་འགྲོ་དགོས་ཀྱི་ར། ཁྱོད་ང་འོ་མ་ཁུ་ངས་ཁྱོད་ཤོག་ཅིག་སྤྲད་ཚེ་འདི་དེ་ཚ་བོ་རེད། ངེད་གཉིས་ཁྲིམས་ཕ་ཅེ་ཙེ་གི། ཁྱེད་གཉིས་ཁྲིམས་ཕ་ཨང་མ་ལོ། སྤུ་སྤུ་ཡང་མོ་མ་རེ་རེ་ཤི་རེ་ཤི་ལ། བོད་ཉི་མ། ཁྱེད་གཉིས་བུ་མོ་བུ་མོ་རེ་རེ། ཨོ་ཁྱེད་གཉིས་ཁྱེད་གཉིས་ཤེས་མ། ཁྱེད་རིང་གི་ཉི་མ་ཤོང་མོ་མ་ལོ་ཙི་ཡོད་ཙི་ཕ་ཅི་ཤི། ཙི་ཙི་ལ་ཅི་ཏི་ཀ། ཨོ་ཡ་ཤོང་མོ་དགའ་དགའ་ཙི་ཅི་ཤི་དེ་དེ་རེད། ཨ་ཉི་མ་ལོ་ཚོ། ཡ། ཨ་ན་ངོ་ཐོ་རེད། ཨོ་ད་ངོ་ཐོ་ལ་མ་ཙི་ཁྱེད་ཁ་ཅི་ཏི་ཡོང་མོ་ཡོད་སམ། ཁ་མ་ད་སྟོན་ཉི་ཆེ་ཉི། ད་ངོ་ཐོ་ལ་ཤི་རེ་ཤི་དེ་རེད་དེ་ད། ཤོང་མོ་དགའ་དགའ་ཙི་ཡོད་ཙི། ཤོང་མོ་དགའ་དགའ་ཙི་ཡོད་ཙི་གཅིག་ཕ་ཤི་གཅིག་གི། འོ་ཡ་ཤོང་མོ་དགའ་དགའ་ང་སྐྱིད་པ་ཡིན་ཙི། ཡ་ཡ། ཤོང་མོ་དགའ་དགའ་ཙི་ཡོད་ཙར་བུ་ཅག་དྲ་གྲོགས་གི་ཤི་དགོས། ང་ལྟ་བ་འོང་གོ། ཁྱོད་ཀྱི་ངོ་མ་ཚ་ཡ་ངས་ལྟ་མི་འོང་ད། ཡ་ང་འདི་བཟོ། ལག་པ་དེ་འདྲ་བཟོ་མོ། ཨོ་ཡ་བ་པོ་ཆི། ཨོ་བ་དེ་ཆི་བ་དེ། ཨ་བ་དེ་ཆི་བ་དེ་ཆི་ཟེར། དེ་འདྲ་ཅི་ཡོད་རེད་ཟེར་ད། ཨ་སོ་ཨ་སོ། ད་པི་ཙི། ཨོ་ཡ་ཨོ་ཡ། སེང་འབྲུག་དབང་འདུས་ཕྱུག་མོ་སེང་གེ་བཀྲ་ཤིས་ཕྱུག་མོ། ལྷ་མོ་དགའ་དགའ་ཙི་ཡོད། ཨོ་ཡ་ཤོང་མོ་དགའ་དགའ་ང་སྐྱིད་པ་ཡིན་དུ་ཕི་ཆི་ཡར། དེ། ཨོ་ཡ་ལྷ་མོ་དགའ་དགའ་ང་འོ་ཙི་ཡོད། ད་རེས་དྲི་བ་གཏོང་རེད། 好的好的好的。你们给我等上5分钟啊，你们五个人。ཉི་ཤོག་ཁ་ཚོང་ང་ཕི་ཀེ་ཇེ་ཅ་ལོ་ཀི་ཅོག་ཤེ་ཟེར་དེ་ཀི་ཐོ་མ་དེ་དེ་ཕི་ཇེ་ཧྲ་ཞིག་བཟོ་མ་ཚོང་ཁ་ཚི་ཁྱིམ་ནང་ཅིག་དྲན་འདུག་ཚོ། 你们等我15分钟，15分钟，我马上来，马上来。